མ་གཏོགས་ཅིག་གི་ནམ་དུས་རེ་རེ་ཕྱིན་པའི་སྐབས་སུ་འགྱུར་བ་ཤུགས་ཆེན་པོ་ཞེ་པོ་དེ་འདྲས་འགྲོ་གི་མ་རེད། དེའི་ཁ་ཐུག་ག་རེ་ཤེས་སོང་། རྒྱུ་མཚན་དེ་གཙོ་བོ་ཡིན་ཟེར་བཟོ་བཅུག་པ་ད། ནམ་དུས་ག་བ་ལས་དེ་དུ་ནམ་དུས་དེ་ལ་གཤེགས་པའི་ཕྱི་རོལ་ཇི་བཞིན་ནང་དེ་བཞིན་ནང་ཀྱང་ཕྱི་རོལ་དག་དང་ནི་ཞེས་གསུངས་པ་ནང་བཞིན་གྱི་ཕྱི་ནང་འབྱུང་བའི་གི་འཕེལ་འགྲིབ་ཀྱི་དབང་གིས་རྩའི་འཕར་ཚུལ་དེ་ཡང་འགྱུར་བ་ཅུང་ཟད་འགྲོ་གི་ཡོད་དེ་རྟོགས་དགོས། ཧ་གོ་སོང་ང་། འོ་འདི་ཚོ་རིགས་པ་འདྲེས་དགོས་འདུག་ད་ཡང་གཤམ་དེ་གང་དེ་དེ་གཅིག་བཤད་འདུག་བ། དེ་འཇུ་མེད་པ་རྩ་ཤེས་འགྲེལ་པ་རེད་ད། གོང་དུ་གཞི་རྩ་མ་རྟོགས་ན་ནད་ཚ་གྲང་གང་ན་སོགས་པ་འཁྲུལ་འགྲོ་བའི་གལ་ཆེའི་རང་བཞིན་ཆེ་བ་དང་། སླར་ཡིན་གྱི་རེད། སླར་དུས་ཚོད་སྐབས་སུ་ནམ་དུས་ཀྱི་རྩའི་གི་འགྱུར་བ་འགྲོ་ཚུལ་ཤེས་དགོས་པ་གལ་ཆེ་གསུངས་པ་དེ་ཉིད་ཞིག་ནི་གང་ཞིག་གཙོ་ཆེ་བ་ཡིན་ནམ་ཟེར་དྲི་བ་གཏོང་གི་འདུག་ན། འོ་འདི་ཤེས་པ་གྱིས། ཧ་གོ་སོང་བ། འོ་དེ་ཡིན་ད། ད་ད་དུང་ད་གཤམ་དུ་བ་འདི་འདྲས་ཅིག་ཡོང་གི་ཡོད། འོ་འདི་ཅིག་ད་དུང་ངས་གཅིག་ཡོད། ད་དེ་དེ་འདྲས་བྲིས་མི་འདུག་ད་ད་ལྟ་འདིའི་ནང་ལ་དཔེར་ན་གཞན་དག་ངས་རྩ་རྒྱུད་གཞན་དག་ག་རེ་བྱེད་ཀྱི་རེད་ཟེར་སོང་བ། ད་དེ་འདྲ་འཇུ་མི་ཕམ་རྩ་གཞུང་འགྲེལ་པའི་ནང་དེ་འདྲས་སུ་འདུག་ག་དཔེར་ན་མཆིན་རྩ། སྤྱིར་ཞིང་ཁམས་མཆིན་རྩ་རྒྱུ་བའི་དུས་སུ་ཅོ་གའི་སྐད་དང་ཁྲག་ལ་དྲན་པ་འཕར་བ་ཙམ་མ་ཟད། རྩ་རྒྱུད་གཞན་དེ་དང་ཞེས་ཐོན་པ། དེ་དང་ཞེས་ཐོན་པ། འདྲ་བོ་འདྲ་བོ་འཕར་ཡོང་གི་ཡོད། མཆིན་རྩ་གཙོ་བོར་བཟུང་བས། ཧ་གོ་སོང་ཨ། འོ་དེ་རེད་མ་གཏོགས་གཞན་དག་དེ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ན། དེའི་ཁ་ཐུག་ལ། འབྱུང་བའི་ཁམས་ཁོ་རང་དར་རྒུད་ལ་གཞིགས་པའི་ཁོ་རང་ཨང་ཆེ་བ་ཡོད། ཁོ་རང་གཙོ་བོ་ཡིན། གཞན་དག་ཀྱང་རྩ་བའི་ཆ་ནས་དེ་དང་ཞེས་ཐོན་པ་འདྲ་བོ་ཅིག་འཕར་ཡོང་གི་ཡོད། འོ་དེ་ཚོ་ཕར་ཕྱོགས་སྒྲིལ་ཐུབ་པ་ཡིན་པ་ཡིན་ན་དེ་འགྲིག་ས་རེད་བ། ཧ་གོ་སོང་བ། འོ་དེ་གིས་ང་རང་ཚོ་བསམ་བློ་ཞིག་གཏོང་རོགས་བྱེད། ད་འདིའི་ཁ་ཐུག་དེ་ལ་ཡང་བསྐྱར་ངས་གསལ་བཤད་ཞུ་ཡ་གཅིག་ཡོད། དཔེར་ན་ང་རང་ཚོ་གི་འབྱུང་བ་དེ་ཚོ་གྲངས་ཉུང་པའི་ཁ་ཐུག་ལ། ཕྱི་རྒྱུད་ད་ལྟ་འདིའི་ཁ་ཐུག་ལ་ཤིང་མེ་ས་ལྕགས་ཆུ་ལྔ་ཟེར་བཞག་ཡོད། གོང་གི་ང་རང་ཚོ་གི་རྒྱུད་གོང་འོག་དེ་ཚོ་གི་ནང་ལ་མང་ཆེ་འབྱུང་བ་ས་ཆུ་མེ་རླུང་ནམ་མཁའ་ཟེར་བཞག་ཡོད། དེ་གཉིས་བར་ལ་འགལ་འདུ་ཡོད་དམ་མེད་ཟེར་གྱི་འདུག་ན། བྱམས་པ་བཀྲ་ཤིས་དཔལ་བཟང་གིས། འབྱུང་བ་ཤིང་ནི་ཡང་ཞིང་གཡོ་བ་རླུང་། ལྕགས་དང་ནམ་མཁའ་ཁ་དོག་མཚུངས་དེ་ཕྱིར། མ་བུ་དགྲ་གྲོགས་བསྐོར་བ་བདེ་བ་དང་། རླུང་དང་ནམ་མཁའ་གཟུགས་མེད་དེ་དག་ལ། མ་བུ་དགྲ་གྲོགས་བློ་ཡུལ་མི་བདེ་བས། མ་བུ་དགྲ་གྲོགས་བསྐོར་འགོ་བདེ་བའི་ཕྱིར། རྨོངས་པའི་དོན་དུ་རྒྱལ་བས་འདི་སྐད་བསྟན། འོ་འདི་འདྲས་གསུངས་བཞག་གཤམ་ལ་ང་རང་ཚོ་གི་རླུང་དང་ནམ་མཁའ་ལ་གཟུགས་མེད། གཟུགས་མེད་ཙང་མ་བུ་དགྲ་གྲོགས་བསྐོར་ཡག་མེད། དེ་རིང་འདི་ཁོ་ཁ་དོག་དང་ཆོས་ཉིད་མཚུངས་པ་ལ་དགོངས་ཀྱིས། རླུང་གི་ཚབ་ཏུ་ལ་ཤིང་བཞག་ཡོད། ནམ་མཁའི་ཚབ་ཏུ་ལ་ལྕགས་བཞག་ཡོད་ཟེར་གསུངས་བཞག་དེ་ནག་རྩིས་ཀྱི་དགོངས་པ་གཙོ་བོར་དགོངས་ཤིག་གསུངས་པ་ཡིན་ཟེར་གསུངས། མཁྱེན་སོང་བ། འོ་ཡ་ད་དེ་ཅི། ད་འདི་ནས་མ་བྱས་པའི་ང་རང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་མ་ཚོ་མ་ཚོ་འགྲོ་གི་ཡིན། ད་མ་བུ་དགྲ་གྲོགས་དང་ངོ་ཚ་རྩ་དུས་ཚོད་མ་བཤད་གི་མེད། འོ་ད་གཤམ་དེ་ལ་ང་རང་ཚོ་གི་བུ་ཚ་རྟགས་ཐོབ་ད་དུས་ཚོད་ད་བཤད་གི་མེད། ད་ནད་ཆེན་ནད་མེད་ཀྱི་རྩའི་འཕར་ཚུལ་དེ་བ། དེ་བ་ནས་རོབ་ཅིག་བཤད་གི་ཡིན། དེ་ནས་དྲི་ཞུས་ན་དེ་ནས་རོབ་ཅིག་བཤད། འོ་དེ་རེད། དེ་ནས་དེ་འདྲའི་ར་ཅིག་ཡིན་གྱི་རེད་ད་ང་རང་ཚོ། འོ་ཡ་ནད་ཆེན་ནད་མེད་ཀྱི་རྩའི་འཕར་ཚུལ་ངོ་ཤེས་ན། ནད་མེད་ཐབས་མེད་རྒྱུ་མཚན་མེད་པ་ཡི། ཕྱི་ནང་དབུགས་ལ་ལན་ལྔ་འཕར་བ་འདུག་དེ་ཡང་ལན་གྲངས་100ཡི་བར་ཐག་ཏུ། ཆེ་ཆུང་སྟོད་སྨད་དྲག་ཐལ་ཆེན་ཞན་དང་། ལྡོག་ཐལ་ཐང་ལྷོད་མེད་པར་འཕར་བ་འདུག་ཟེར་བ། འོ་དེ་རེད། ད་འདི་ང་རང་ཚོ་དེང་སང་ཁྱེད་རང་ཚོ་ན་ཚ་ལྟ་ཡོང་པའི་སྐབས་སུ་ལ་དཔེར་ན། སྐྱེས་བུ་ནད་མེད་དར་ལ་བབས་པ་གཅིག་གིས་སྐར་མ་1གི་ནང་ལ་དབུགས་ཀྱི་རྒྱུ་བ་དེ་རྒྱུ་ཚད་ག་ཚོད་རེད། ང་རང་ཚོ་དཔེ་རྙིང་ནང་ལ་ཉིན་ལྟར་རེ་ཞིག་བྲིས་དགོས་རེད། རེད་བ། འོ་སྐར་མ་1གི་ནང་ལ་རྩའི་འཕར་གྲངས་དེ་ག་ཚོད་འཕར་གི་རེད། དཔེ་རྙིང་ནང་ཉིན་ལྟར་རེ་ཞིག་བྲིས་དགོས་རེད། རེད་བ། གཅིག་གི་ང་རང་ཚོ་གི་རྩའི་འཕར་གྲངས་ག་ཚོད་རེད། སྐར་མ་1ནང་། སྐར་མ་1གི་ནང་དབུགས་འབྱིན་རྔུབ་ག་ཚོད་ཞིག་རེད། འོ་ད་དེ་ཚོ་ཡིན་གཅིག་མིན་གཉིས་ང་རང་ཚོ་དེ་བྱས་ན་མ་གཏོགས་རེད་བ། ད་ང་རང་ཚོ་གི་གཞུང་ནང་ལ་བསྟན་ཡོད། ཕྱི་ནང་དབུགས་ལ་ལན་ལྔ་འཕར་བ་འདུག་སྨན་པས་དབུགས་སྨན་པ་དར་མ་ཁམས་ལ་སྙོམས་པ་གཅིག་གིས་དབུགས་འབྱིན་རྔུབ་བྱེད་ཐེངས་གཅིག་གི་ནང་དུ་ལ། མར་རྩ་ལན་གཉིས་དང་ཡར་རྔུབ་པའི་སྐབས་སུ་རྩ་ལན་གཉིས། བར་དུ་དེ་ལ་རྩ་ལན་གཅིག་འཕར་གི་ཡོད་ཟེར་བ་ད། དབུགས་དེ་འབྱིན་ཕར་ཧ་ཟེར་ཞེ་པོ་བཏང་མ་དྲག་པ་ཟེར་ཞེ་པོ་ཡར་རྔུབ་གི་མ་དེ་རང་བབས་སུ་བཞག་པའི་གི་ཚུལ་ཡིན་ཟེར་འདུག་རང་སོར་16གི་ཙམ་དེ་ལ་མར་འགྲོ་གི་ཡོད། དེ་ནས་ཡར་རྔུབ་གི་ཡོད་ཟེར་འདུག་འོ་དེ་རེད། ད་དེ་ལ་ང་རང་ཚོ་ཚུར་བགོ་བཤའ་རྒྱབ་ཅིག་ཕེབས་ཡིན་པའི་གི་བརྒྱུད་རིམ་གི་ནང་དུ། འོ། ནམ་ཉིན་མཚན་གཅིག་ལ་སྐྱེས་བུ་ནད་མེད་དར་ལ་བབས་པ་གཅིག་གི་དབུགས་འབྱིན་རྔུབ་ག་ཚོད་བྱེད་ཀྱི་རེད། འོ་དེ་ང་རང་ཚོ་ནང་གསུངས་ཡོད་ད། སྐར་རྩིས་ནང་ལ་དབུགས་21600། དེ་ཡང་ང་རང་ཚོ་གི་རྒན་ཚུལ་ཁྲིམས་རྒྱལ་མཚན་ལགས་མཆོག་གིས་སྐྲ་ཡི་ཉག་མ་21000དེ་ཟེར་ཡག་ཅིག་ཡོད་པ་དེའི་མཚོན་བྱེད་ཡིན་ཟེར་གསུང་གི་འདུག་ང་། རུས་པའི་དུམ་བུ་360དེ་ཚོ་ལོ་གཅིག་ལ་སྤྱིའི་གི་དབང་དུ་ཞག་མ་360མཚོན་བྱེད་ཡིན་ཟེར་གི་འདུག་ཡན་ལག་ཚིགས་ཆེན་12ཟེར་ཡག་དེ་ཚོ་ངོས་ནས་ལོ་གཅིག་ལ་ཟླ་བ་12མཚོན་བྱེད་ཡིན་ཟེར་གི་འདུག་ཕྱི་ནང་འབྱུང་བའི་གི་ཁམས་མཐུན་པ་ཡིན་གསུང་གི་འདུག་ཧ་གོ་སོང་ཨ། ཕྱི་རོལ་ལ་རྒྱ་མཚོ་ཡོད། ནགས་ཚལ་ཡོད། རྩྭ་ཐང་ཡོད། མིའི་ལུས་ལ་ཤ་ཡོད། རུས་པ་ཡོད། སྤུ་སྐྱེ་ས་ཡོད། ཧ་གོ་སོང་ཨ། ཁྲག་དང་ཆུ་སེར་སྲིན་བུ་ཡོད། གང་ག་ཚུམ་དེ་ཡོད་གསུང་གི་འདུག་རྒན་ལགས་ཀྱིས། འོ་དེ་རེད་ད། དེ་ཚོ་ང་རང་ཚོ་གི་དེ་བྱེད་རོགས་བྱེད་རེད་བ། ཨ་ནི་སྐྱེས་བུ་ནད་མེད་དར་ལ་བབ་པ་ཞིག་གིས་ནམ་ཉིན་མཚན་གཅིག་ལ་དབུགས་21600འབྱིན་རྔུབ་བྱེད་ཀྱི་ཡོད་ན། ནམ་ཉིན་མཚན་གཅིག་ལ་ཆུ་ཚོད་ག་ཚོད་རེད། སྐར་མ་ག་ཚོད་རེད། ང་རང་ཚོ་ཕབ་ཐུབ་ཀྱི་རེད་བ། དེ་སྐར་མ་རེ་རེ་གི་ནང་ལ་དབུགས་འབྱིན་རྔུབ་ག་ཚོད་བྱེད་ཀྱི་འདུག་ཨོ། དེ་བགོ་བཤའ་བརྒྱབ་ན་དང་པོ་ཡོང་གི་རེད་བ། དེ་དང་པོ་ཡོང་གི་རེད། ད་ང་རང་ཚོ་མ་ཆུ་ཚོད་དེ་སྐར་མ་ཕབ། སྐར་མ་དེ་དབུགས་21600ལ་བགོས་ད། ཨོ། སྐར་མ་རེ་རེ་གི་ནང་ལ་དབུགས་འབྱིན་རྔུབ་ག་ཚོད་བྱེད་ཀྱི་འདུག་དེང་སང་ཤེས་ཡིག་ག་ཚོད་བཤད་ཀྱི་འདུག་ང་ཚོ་ག་འདྲས་སེ་གཏན་འཁེལ་བཟོ་འདུག་སྨན་རྩིས་ཟུང་འབྲེལ་ཟེར་བརྗོད་པ་རེད་བ། ཨ་ནི་སྐར་མ་གཅིག་གི་ནང་ལ་དབུགས་འབྱིན་རྔུབ་དེ་ཚོད་བྱེད་ཀྱི་ཡོད་ན། དབུགས་འབྱིན་རྔུབ་བྱེད་ཐེངས་གཅིག་གི་ནང་ལ་རྩ་ལན་ལྔ་འཕར་གྱི་འདུག་ན། སྐར་མ་གཅིག་གི་ནང་ལ་རྩ་ལན་ག་ཚོད་འཕར་གྱི་འདུག་དེ་བསྒྱུར་དང་དང་པོ་ཡོང་གི་རེད། རེད་བ། རེད་བ། འོ་ད་དེ་རེད། འོ་ད་དེ་ཚོ་ང་རང་ཚོ་རྩིས་རྒྱབ་རོགས་བྱེད། རྨང་གཞི་ཡོད་རེད། དེ་ཚོ་རྩིས་རྒྱག་ཡ་ཤེས་ཀྱི་རེད། ད་ཡིན་ན་ངས་དེ་ཤེས་ཡིན་ད་དུ་སོ་སྒྲ་དེ་ཞེ་དྲག་དག་གི་མ་རེད། དེ་གི་ཡིན་ནས་འདི་འདྲས་གསུངས་འདུག་བ། འོ་ནི་གར་སེ་ཁྲུང་ཧྲིང་ཡིན་ང་ཡིན་ན་ཅིག་དང་ཉན་ལིང་ཡོད་ཀོན་ཤི་ཟེར་ཉེན་སོ་དེ་ད་དུང་ཞིང་ཤུས་དང་ཅི་དང་ལ་འབྲེལ་བ་བྱེད་དགོས་ཀྱི་ཟེར་ཉེན་སོ་དེ་ཤེས་ཡིག་གི་ན་ཧ་གོ་སོང་བ། དེ་ནས་ལའོ་ཏུང་དང་ནང་ལུགས་ལའོ་ཏུང་ག་རེ་ཡོད་ཀོན་ཤི་ཟེར་ཉེན་སོ་དེ་འདྲས་འདུག་གཟུགས་པོ་ངལ་རྩོལ་བྱེད་ཉེན་དང་ཀླད་པའི་ངལ་རྩོལ་བྱེད་ཉེན་དེ་ཚོ་ལ་ཁྱད་པར་ཡོད། མཁྱེན་སོང་བ། བྱས་ཙང་ང་རང་ཚོ་སྨན་ཆེན་ཟླ་བའི་རྒྱལ་པོ་ནང་ལ་ཚིག་རྐང་གཅིག་རང་གཅིག་ཡོད་རེད། རྒས་དེ་བུ་མྱུར་དར་མ་དྲག་ཟེར་ཡ་ཚིག་གཅིག་རྒན་གོག་རྩ་དལ་བ་ཡོད། སྟོང་ཟབ་10ཡོད། རླུང་ཁམས་ཀྱི་རང་བཞིན་ཡིན། དར་མ་དྲག་འཕར་ཤུགས་ཆེ་བ་ཡོད། ཁྲག་མཁྲིས་ཚ་བའི་རང་བཞིན་གྱི་དབང་གིས་ཡིན། བྱིས་པ་མྱུར། རིམ་བཞིན་འཚར་ལོངས་ཡོང་བཞིན་པའི་སྐབས་ཡིན། ཧ་གོ་སོང་བ། བྱས་ཙང་ཁྲུང་ཧྲིང་ཡིན་ངར་ཟེར་ཉེན་སོ་བྱིས་པ་དེ་ཚོ་ངོ་ཤེས་ན་སྐར་མ་གཅིག་གི་ནང་ལ་རྩ་ལན་100ཡན་ཡོང་ལ་འཕར་གི་ཡོད་ཟེར་དེ་ནས་འདུག་བ། ཡོད་རེད་རེད་བ། འོ་དེ་ང་རང་ཚོ་གིས་ཟེར་གི་རེད་བ་ན། བྱིས་པའི་གི་སོ་དེ་འདྲས་གཉིས་ཉིས་ཚད་10པ་རེད་མ་གཏོགས་ཅིག་གི་མི་རྒན་པ་ཅིག་གི་ལས་ཀ་བྱེད་པའི་ནང་བཞིན་ཅིག་ཀོ་ཕ་ཚ་ཅང་ཅང་རྒྱབ་ཞིག་བསྡད་གི་ཡོད་འདྲ་འདུག་བ། འདུག་བ། འོ་དེ་འདྲས་གསུངས་ཤག་བྱས་ཙང་དེ་ཚོའི་ཐོག་ལ་ང་རང་ཚོ་གི་གཅིག་གྱུར་ཡིན་པ། ད་གིན་གོང་ལ་ཐ་སྙད་གཏན་འཁེལ་གྱི་སྤྱིའི་གི་རྩའི་གི་འཕར་ཚུལ་ག་འདྲ་ཡིན་མིན། དེ་རིང་འཕར་གྲངས་ག་འདྲ་ཡིན་མིན། གྲངས། དེ་ཡང་ཆེ་ཆུང་སྟོད་སྨད་དྲག་དལ་བྱིང་རྒོད་དང་ལྡོག་འཐེན་ཐང་ལྷུང་མེད་པར་འཕར་བར་འདུག་ལན་གྲངས་100ཡི་བར་ཐག་ཏུ། གཞུག་མ་རྩ་ལ་རིག་ཙམ་དང་ཆུ་ལ་དཀྲུག་ཙམ་མ་བྱེད། རིག་པ་སྒྲིམ། ཡག་པོ་ཞིག་ལྟོས། ཧ་གོ་སོང་བ། ཧོ་དེ་རེད་ད། ང་རང་ཚོ་གི་ཏིང་འཛིན་གཅིག་དེ་དུས་ཚོད་ཉིན་ཐུང་དེར་ཨ་ལས་མི་སྐད་སྒྲ་དང་དུས་ཚོད་འདྲ་མི་འདྲ་ཚོ་མ་བྱེད་ཨ། ང་དེ་ཞོ་ཡག་ལྟ་གི་ཡོད་ད་ཟེར་གི་འདུག་བ། ང་རང་ཚོ་ལ་རྩ་ལྟ་ཡག་ཡོད། བྱས་ཙང་རྟོག་དཔྱོད་མིན་པའི་ཀུན་སྤྱོད་བསྟན་པ་ཟེར་བརྗོད་པའི་སྐབས་སུ་ལ་འོ། ག་རེ་ཞིག་ཟེར། ང་རང་ཚོ་རྩ་ལྟ་ཐབས་ཀྱི་ལེའུ་རྐུབ་རྐུབ་དེ། ག་རེ་ཞིག་ཟེར། སྨན་པའི་གི་ང་རང་ཚོ་ཀུན་སྤྱོད་ཀྱི་འཁྱེར་སོ་དེ། རྩ་ལ་བརྟག་པ་བྱེད་པའི་སྐབས་སུ་ལ། ང་རང་ཚོ་གི་ལུས་ངག་མ་ཡེངས་གཏམ་ལ་དཔྱད། ལུས་དང་ངག་དང་དེ་ཚོ་གང་ག་མ་ཡེངས་པ་བྱེད་བྱས་ཙང་དེ་ནི་རྩའི་འཕར་ཚུལ་ལ་དཔྱད་པ་བྱེད། འོ་དེ་འདྲས་གསུངས་འདུག་བ། ཧ་གོ་སོང་བ། འོ་དེ་ནང་བཞིན་གྱི་ང་རང་ཚོ་བརྟག་པ་བྱ་དགོས་ཀྱི་ཡོད། བྱས་ཙང་ལན་གྲངས་100ཡི་བར་ཐག་ཏུ་ཆེ་ཆུང་སྟོད་སྨད་དྲག་དལ་བྱིང་རྒོད། འདི་ལ་ང་རང་ཚོ་གི་སྐྱོན་ཅན་གྱི་མཐའ་12ཀྱི་ཕྱོགས་སུ་མ་ལྷུང་བར་སྙོམས་པར་འཕར་བ་དེ་ནི་ནད་མེད་པའི་གི་རྩ་ཡིན་ཞེས་གསུངས་ཤག་ཧ་གོ་སོང་བ། ཆེ་ཆུང་སྟོད་སྨད་དྲག་དལ་བྱིང་རྒོད་ལྡོག་འཐེན་ཐང་ལྷུང་ལ་སོགས་པ་མེད་པ། འོ་དེ་ཅི། ད་འདིའི་གཤམ་དེ་ལ་ང་རང་ཚོ་གི་རྒྱུད་ནང་ཡང་མང་པ་རྩ་བ་ཉུང་པ་ཕྲེང་བ་ཡིན་ཟེར་བ་རེད་བ། རེད་པས། འོ། དེ་ཆ་རྐྱེན་ཞིག་ཡིན་མིན་ཞིག་ཅིག་ལ་གཏན་འཁེལ་མེད་ངས་བལྟས་ན། ཧ་གོ་སོང་བ། རྩ་ལན་གྲངས་མང་བ་འཕར་བ་ཡིན་པས་རྩ་བ་ཡིན་པས་མེད། འོ། གྲངས་མང་བ་འཕར་བ་གང་ཞིག་ལ་རྩ་ལ་གཏིང་ཤེད་འདུག་ན་ཏན་ཏན་རྩ་བ་ཡིན། རྟགས་དང་ངོ་བོ་གཉིས་ཀ་ཆོས་མཚུངས་པ་ཡིན། ཧ་གོ་སོང་བ། གྲངས་མང་བ་འཕར་ཀྱང་རྩ་ལ་གཏིང་ཤེད་མེད་ན། གྲངས་མང་བ་ལ་ལྟོས་བྱས་ཙང་རྩ་བ་ཡིན་པའི་ངེས་པ་མེད། མཁྱེན་སོང་བ། གྲངས་མང་ཉུང་དེ་ཡང་། རྩ་ལ་ལྟོས་བྱས་ཙང་དང་ནི་ཚ་གྲང་ངེས་པར་བྱེད་པའི་གི་ཆ་རྐྱེན་ཞིག་ཡིན་པས་ཟེར་ན་ཆ་རྐྱེན་ཞིག་ཡིན། འོ་དེ་འདྲས་ཀྱི་ངོས་འཛིན་བྱས་ན་ག་རེ་བྱེད་འདུག་གཟིགས་རོགས་གྱིས། འོ་དེ་ཡིན་ད། འོ། བྱས་ཙང་ངས་འདི་ཚོ་ནང་འདི་འདྲས་དེ་འདི་འདྲས་བཞག་ཡོད་ད། འདི་ཚོ་དེ་ཡིན་ད། ཞེས་པ་དེ་ནི་སྤྱིའི་དབང་དུ་གསུངས་པ་སྟེ། གྲངས་མང་ཉུང་དེ་ཡང་ཆ་རྐྱེན་ཞིག་ཡིན། གྲངས་མང་ཡང་རྩ་ལ་གཏིང་ཤེད་མེད་ན་ཕྱི་རྟགས་ཚ་ཡང་ངོ་བོ་གྲང་བ་དང་། གྲངས་ཉུང་ཡང་རྩ་ལ་གཏིང་ཤེད་ཡོད་ན་ཕྱི་རྟགས་དེ་ནང་གྲང་ཡང་ངོ་བོ་ཚ་བ་ཡིན། གྲངས་མང་བ་དང་རྩ་ལ་གཏིང་ཤེད་ཡོད་ན་རྟགས་དང་ངོ་བོ་གཉིས་ཀ་ཚ་བ་ཡིན། གྲངས་ཉུང་ཡང་། གྲངས་ཉུང་བ་དང་རྩ་ལ་གཏིང་ཤེད་མེད་ན་རྟགས་དང་ངོ་བོ་གཉིས་ཀ་གྲང་བ་ཡིན། རྗེ་བཙུན་གཡུ་ཐོག་པས་གསུངས་པ་ནང་བཞིན་གྱི་རྩ་གཏིང་ཤེད་ཆེ་ན་ཚ་བ་ཡིན། རྩ་གཏིང་ཤེད་ཆུང་ན་གྲང་བ་ཡིན་ཞེས་གསུངས་པ་ལྟར་རོ། མཁྱེན་སོང་བ། འོ་འདི་ཚོ་ང་རང་ཚོ་གི་དཔྱད་པ་ཅིག་ཤེས་པ་ཅིག་དེ་ཆ་རྐྱེན་ཞིག་ཡིན། ད་འདིའི་ཁ་ཐུག་ལ་ད་དུང་ང་རང་ཚོ་དུས་ཚོད་ཅན་ལ་ཞེ་དྲག་བཤད་མེད། ངས་ད་ལྟ་དེ་འདྲས་ཟེར་གི་ཡོད། གྲོ་ལུད་ཁ་ཐུག་བཤད་ཡོང་པའི་སྐབས་སུ་ལ། ཁུ་བ་མང་བ་བུ་རུ་སྐྱེ་འགྱུར་ཞིང་། ཟླ་མཚན་མང་བ་བུ་མོར་སྐྱེ་བར་འགྱུར་ཟེར་ཡིན་སོ་དེ་འདྲ། བཞི་གསུམ་ལྔ་བདུན་གྱུར་ལ་བུ་གྱུར་ཏེ། གཉིས་དང་བཞི་དྲུག་གྱུར་པ་བུ་མོ་གྱུར་ཟེར་དེ་འདྲ་ཡོད་པ། ད་ག་རེ་བྱས་པ་རེད་ཚོད་སོ་ཆ་རྐྱེན། ཁུ་ཁྲག་ཤས་ཆེ་ཆུང་དབང་གིས་བུ་བུ་མོར་འགྱུར་ཚུལ་དེ་ནི་རྒྱུ་ལས་འབྲས་བུ་མི་འགལ་བ་དེ་འཇིག་རྟེན་གྱི་ཆོས་ཉིད་ཡིན་པས་དེ་དབང་བཙན་པ་ཡིན། ཞག་གྲངས་ཀྱི་དབང་གིས་བུ་བུ་མོར་འགྱུར་ཚུལ་དེ་ཡང་ཆ་རྐྱེན་ཞིག་ཡིན་པས་ཟེར་ན་ཆ་རྐྱེན་ཞིག་ཡིན། ཡིན་ནའི་དེའི་མཐའ་གཅིག་ཏུ་ངེས་པར་ཟེར་ན་ངེས་པ་མ་ཡིན། ང་ནི་དེ་འདྲས་ཟེར་གི་ཡོད། མཁྱེན་སོང་ཨ། ཁྱོད་ཚོ་གཞུག་མ་གཟིགས་རོགས་བྱེད། འོ་ཡ་ད་ད་ལྟ་དེ་ཚོ་གི་ནང་ལ། གཞི་རྩ་མ་ཐོག་ཟེར་ཡ་དེ་ཚོ་ནང་ལ། འོ་ད་དེ་རེད་ད་ལྟ་དེའི་ནང་ལ། འཁྲུལ་བ་སྤང་བ་དེ་ཚོ་ནང་ལ། འོན་ཀྱང་ངེས་མེད་རྩ་རྒྱུས་མི་ཐིག་ཕྲེང་། གོང་འཕེལ་མ་ཚང་མདོ་དོན་ལ་སོགས་པ་འོ་ད་དེ་རེད། དེ་ནི་ང་རང་ཚོ་གཞི་རྩ་མ་ཐོག་ཁ་མ་ལོག་པ་རོགས་ཟེར་ཡི་བ། ད་དེའི་ཁ་ཐུག་དེ་ལ་གཞི་རྩ་དངོས་བསྟན་གཞི་རྩ་གསུམ་བསྟན་ཡོད། དེ་མ་ཡིན་པའི་གི་གཞི་རྩ་ཡོད་དམ་མེད་ཟེར་ན་ཡོད། གཞི་རྩ་ད་དུང་ཡོད། སྐྱོན་ཅན་གྱི་གཞི་རྩ་ཡོད། རྩ་གོང་གི། རྩ་མ་ཚང་བ། འོ། མུ་ཏིག་གི་ཕྲེང་བ་བསྟར་ལ་བརྒྱུས་པ་ནང་བཞིན་གོང་གི་ལག་པའི་རྒྱབ་ཏུ་ཕྱོགས། གཞུག་མ་ང་རང་ཚོ་ད་དེ་འདྲའི་ཡོད་ད་མཁྱེན་སོང་ང་། འོ་ད་འདི་བ་ལ་རྩ་བལྟས་ཤིག་ཐམ་ཐམ་རྩ་འཕར་ཡ་མི་འདུག་ད་ཁྱེད་རང་ག་རེ་བྱེད་པ་དེ་ཤི་འགྲོ་མེད་འགྲོ་ཟེར་མྱོང་སོང་དེ་འདྲའི་ལབ་གི་མ་བསྡད་བྱེད་རེད་བ། ཁ་ཅིག་འདུག་སེ་ཡ་ཁྱོག་དེ་ཁྱོག་དེ་འདྲ་ཡོད་འདུག་སེ་ལྟ་དགོས་ཡ་དེ་འདྲ་ཡང་ཡོད། དེ་ཚོ་རེ་ཟུང་ཡིན། མང་པོ་ནང་ནས་རེ་ཟུང་ཡིན། དེ་ཡང་རྒྱུ་མཚན་ཡིན་པས་ཟེར་ན་རྒྱུ་མཚན་ཡིན། ཧ་གོ་སོང་བ། འོ། སྤྱིའི་ངོ་བོ་ཞིག་ནི་མི་གང་ག་ང་རང་ཚོ་གི་ཡན་ལག་དང་སྐུ་གཅིག་གི་བཟོ་ལྟ་རེ་གཅིག་རེད་མ་གཏོགས་གཅིག་གི་མང་ཉུང་དང་སོ་སོ་གཅིག་གི་མང་ཆེ་འདྲ་པོ་ཡོད། ཡོད་རེད་རེད་བ། ཡིན་ནའི་ཁ་ཅིག་ལ་ཕལ་ཆེར་མཛུབ་མོ་འདུག་སེ་འཇབ་བསྡད་པ་དེ་འདྲ་ཡོད་ཤས་ཆེ། ཁ་ཅིག་ནི་མཛུབ་མོ་མཐོ་པོ་བཅད་བསྡད་པ་དེ་འདྲ་ཡོད། ལྷན་སྐྱེས། ཧ་གོ་སོང་བ། འོ་དེ་དུས་ཚོད་རེད་ང་རང་ཚོ་གི་ད་ནད་ཆེན་མ་རེད། དེ་ལྷན་སྐྱེས་རང་རེད། ཁོ་གནོད་གི་གལ་མ་རེད། འོ་དུས་ཚོད་ང་རང་ཚོ་ཡོད་བསྡད་པ་དེ་འདྲ་ཞིག་ཡིན། ཆད་ལྷག་ཅུང་ཟད་ཡོད་བསྡད་པ་དེ་འདྲ་ཡིན། ཧ་གོ་སོང་བ། འོ་དུས་ཚོད་ང་རང་ཚོ་གི་དེ་བྱེད་རོགས་བྱེད། གཞུག་མ། ངེས་མེད་གསལ་བྱེད་གོང་དུ་དེ་ལ་ངེས་པ་མེད་པ་དེ་འདྲ་ཡོད་སྲིད་པའི་གི་དབང་གིས་རྩ་མ་ཐེབས་པའི་གི་སྔ་རོལ་དུ། ཁྱེད་རང་གཙོ་ཆེ་བའི་གི་རྒྱུ་མཚན་ག་རེ་ཡིན། རྒྱུ་མཚན་ལ་སྐྱོན་ར་དེ་འདྲ་འདྲ་མི་འདྲ་ག་རེ་ཡོད། དུས་ཚོད་ཚུལ་བཞིན་མ་རྟོགས་ན། མ་ཚང་ཕྱོགས་སྡུག་ཕྱི་ཚ་འཁྲུལ་བ་ཡོད། རྒྱུ་མཚན་ལ་ཡང་རྩ་མ་ཚང་བ། མ་ཚང་བ་ཟེར་རྦད་མ་ཚང་བ་དེ་མ་རེད། དེ་གི་ནི་བག་ལ་ཞ་བསྡད་པའི་གི་བཟོ་དེ་འདྲ། མཉམ་པོ་འདྲེས་བསྡད་པའི་གི་བཟོ་དེ་འདྲ་ཡོང་གི་ཡོད། ཧ་གོ་སོང་ཨ། འོ་དེ་འདྲ་ང་རང་ཚོ་གི་གོང་དུ་ལ་གཏན་འཁེལ་བཟོ་དགོས་ཀྱི་ཡོད། འོ་དེ་གཅིག་བྱས། ད་དུས་ཚོད་གི་ང་རང་ཚོ་གི་འགྲེལ་པ་དེ་འདྲ་ཡོད་རེད་དེ། དེ་ཅི། ད་དངོས་སུ་རྩ་ལ་བརྟག་པ་བྱེད་པའི་སྐབས་སུ་ལ་ང་རང་ཚོ་གི་སྤྱི་རྩ་དྲུག་གི་ཚ་གྲང་ལ་ཤན་དབྱེ། ད་དུས་ཚོད་ཡག་པོ་ཅིག་ངེས་ན། རྩའི་འཕར་ཚུལ་དུས་ཚོད་ཡག་པོ་ཅིག་ངེས། དེང་སང་གསུང་གི་འདུག་ག་ང་རང་ཚོ་ཐུབ་བསྟན་ཕུན་ཚོགས་ལགས། ཁྱེད་རང་ཚོ་སྤྱི་རྩ་དྲུག་དང་ཚ་བའི་སྤྱི་རྩ་དྲུག་དང་གྲང་བའི་སྤྱི་རྩ་དྲུག་ཤེས་མཁན་ཡོད་པས། དེའི་ནང་ནས་མ་བུ་དགྲ་གྲོགས་ཤེས་ཀྱི་ཡོད་པས། ངོ་ཚ་རྩ་བདུན་བཏང་མཁན་གྱི་སྨན་པ་འདུག་ན། དེ་སྨན་པ་དེ་ནད་པ་མགོ་སྐོར་བཏང་མཁན་གྲོགས་པ་རེད། ངོ་ཚ་རྩ་བདུན་ང་རང་ཚོ་བོད་ཀྱི་གསོ་བ་རིག་པ་མ་རེད། གསུང་གི་འདུག་ག་ཨ་ནི་དབྱེ་ཞིབ་བྱེད་རོགས་ཞེས། མཁྱེན་སོང་བ། ང་ནི་འདི་ཚོ་ཚོགས་པ་ག་ས་ག་ན་འདུག་རྩད་ནི་རྒྱག་གི་མེད། ཉན་ནི་བསྡད་གི་ཡོད། འོ་དེ་རེད། འདི་ཚོ་གང་གའི་ནང་དམ་ཁྲིད་རྐྱང་རྐྱང་རྒྱག་གི་འདུག་མ་གཏོགས་གཅིག་གིས་གཅིག་གིས་གཅིག་གི་ཡ་རབས་གུས་ཞབས་བྱེད་ཤེས། ཉན་འཇོག་བྱེད་ཤེས། གཅིག་གིས་གཅིག་རྒྱུ་མཚན་བཤད་མཁན་ཞིག་གང་མེད་བསྡད་པའི་བཟོ་ཞིག་འདུག་ངས་བལྟས་ན་མང་ཆེ་རྩོད་པ་རྐྱང་རྐྱང་རྒྱབ་བྱེད་བསྡད་གི། ཨ་ཁྱོད་ཚོ་གཟིགས་རོགས་བྱེད་རེད་བ། ཚ་བའི་སྤྱི་རྩ་དྲུག་ཤེས་མཁན་ཡོད་པས། གྲི་ཤུལ་ནང་གི་ཀུ་ཡ་དང་སྤྲིས་མ་ཤེས་ཀྱི་མེད་པ། འོ་དེ་འདྲས་ཟེར་གི་དེ། ད་དེ་ཁྱོད་ཚོས་ཤེས་ཀྱི་ཡོད་ཀྱི་མ་རེད་བ། ད་ཡིན་ནའི་ང་རང་ཚོ་གང་ཐུབ་ཅི་ཐུབ་ཤེས་ཐུབ་བྱེད་རོགས་བྱེད། མཁྱེན་སོང་བ། འོ་དེ་རེད་ད། ངས་གཅིག་བཟོས་བཞག་ཡོད། རི་མོ་དང་བཅས་པ་བཟོས་བཞག་ཡོད། ཁྱེད་རང་ཚོ་དུས་ཚོད་གཟིགས། གསུང་གི་འདུག་ག་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་རྩ་ཤུལ་གྱི་འགྲེལ་པ་ཅིག་གཏོང་བཞག་རེད། དུས་ཚོད་གཟིགས་གནང་དང་། རེད་བ། ང་རང་ཚོ་དུས་ཚོད་གཟིགས་དང་ཤེས་ཀྱི་རེད་མ་གཏོགས་གཞན་ཤེས་ཀྱི་མ་རེད་གསུང་གི་འདུག་འོ་དེ་དུས་ཚོད་གཟིགས་རོགས་བྱེད་རེད་བ། འོ་ཡ། དེ་རྗེས་ང་རང་ཚོ་གི་ངག་སྐྱོར་ཡག་པོ་ཞིག་བཏང་། འདི་ཚོ་གི་འཕར་ཚུལ་དུས་ཚོད་དྲག་པ་ཟེར་ན་ག་འདྲས་ཟེར་གི་རེད། སྐྱེས་པ་ཟེར་ན་ག་འདྲས་ཟེར་གི་རེད། འདྲིས་པ་ཟེར་ན་ག་འདྲས་ཟེར། མགྱོགས་པ་ཟེར་ན་ག་འདྲས། འདི་ཚོ་ཧ་གོ་བ་བྱེད། སྔོན་མ་ང་རང་ཚོ་སློབ་ཚན་ཁྲིད་པའི་སྐབས་སུ་འདི་ཚོ་ལ་ཅིག་དཔེ་སྟོན་གྱི་བཟོ་དེ་འདྲ། སྒྲ་སྙན་གྱི་སྐུ་ཕའི་བཟོ་དེ་འདྲ་ཡོད་ཡ་ཡོད་པ་འདྲ། ད་ཡིན་མོ་ཤིང་གི་བཟོ་དེ་འདྲ། དེང་སང་ང་རང་ཚོ་དེ་ཚོ་ཞེ་པོ་དེ་འདྲ་ཡོད་མ་རེད་བ། ད་ཡིན་ནའི་ང་རང་ཚོ་ལ་དེ་དགོས་ཡ་གང་ཡང་མི་འདུག་སྨན་པ་རྒན་པ་རྐྱང་རྐྱང་རེད། ལོ་ཆུང་ངུ་གི་བཟོ་དེ་འདྲ་ཐོག་མའི་ལས་དང་པོ་ངོ་ཤེས་ནས་འདི་ཚོ་ལ་ཞེན་ཡིན་ཕྱིན་ཟེར་བཟོ་དེ་འདྲ་དགོས་ཀྱི་འདུག་མཁྱེན་སོང་བ། འོ་དེ་འདྲས་ཞིག་ཡིན། བྱས་ཙང་འདིའི་ནང་ལ། ཚ་བའི་འདིའི་ནང་ལ་སྤྱི་རྩ་དྲུག་ཟེར་དགོས་ཡག་གི་རྒྱུ་མཚན་ག་རེ་རེད། དངོས་གནས་བྱས་ན་གྲང་བའི་སྤྱི་རྩ་དྲུག་དང་ཚ་བའི་སྤྱི་རྩ་དྲུག་སྤྱི་རྩ་12ཀྱི་ཚ་གྲང་ལ་ཤན་དབྱེ་ས་སར་བཅུག་དགོས་ངེས་བཟོ་ཞིག་འདུག་ག་ཡིན་ནའི་འདིའི་ནང་ལ་ཚ་བའི་ནད་ཤེས་ནས་གྲང་བའི་ནད་ཞར་ལ་ཤེས་འགྱུར། ཆུ་གཞི་གཅིག་ལ་ཚ་གྲང་གཅིག་མ་གཏོགས་གཅིག་གི་ཆུ་གཅིག་ལ་ཚ་གྲང་གཉིས་ཆར་ཡོད་སྲིད་པའི་ངེས་པ་མེད། བྱས་ཙང་མི་གཅིག་ལ་ཡང་མིན་ན་ཚ་བའི་ན་ཚ་ཕོག་གི་ཡོད། ཡང་མིན་ན་གྲང་བའི་ན་ཚ་ན་གི་ཡོད། ཧ་གོ་སོང་ཨ། མི་གཅིག་ལ་རྩ་བའི་ཆ་ནས་བཤད་པ་ཡིན་པ་ཡིན་ན་ཚ་གྲང་གང་ཡིན་ན་ནད་གཅིག་མ་གཏོགས་ཚ་གྲང་གཉིས་ཆར་འདོམས་བསྡད་ཡོད་ནད་རྩ་བའི་ཆ་ནས་ཡོང་གི་མེད། ཧ་གོ་སོང་ཨ། དེ་ལ་དགོངས་ཤིག་གསུངས་པ་ཡིན་ཟེར་གསུངས་ཤག་འོ་དེ་རེད་ད། ད་དུ་སོ་དེ་ཅི། ད་དེ་ཡང་སྤང་ཚ་གྲང་ཚ་སྙུགས་ཚ་གསུམ། སྤང་དང་གྲང་གི་ཚ་བ་འཁྲུགས་རིམས་ཚ། སྤང་གྲང་སྙུགས་གསུམ་གྱི་འདུ་ཚུལ། འདིའི་སྐབས་ཚ་བའི་སྐབས་ཀྱི་བཤད་ཚུལ་དང་གྲང་བའི་སྐབས་ཀྱི་བཤད་ཚུལ་དེ་གཉིས་གཉིས་ཆོ་གོ་ལྡོག་བཞག་ཡོད། ཧ་གོ་སོང་ཨ། དེ་ལྡོག་དགོས་ཡག་གི་རྒྱུ་མཚན་ཡང་ཡོད་ཟེར་གསུངས་བཞག་འཇུ་མི་ཕམ་རྩ་ཤེས་འགྲེལ་པའི་ནང་ལ། འོ་དེ་འདྲས་ཟེར་ད་གཞུག་མ་ང་རང་ཚོ་གཟིགས་རོགས་བྱེད་རེད་བ། འོ་དེ་ཚོའི་ནང་ལ། རིན་ཆེན་སྤྲིན་གྱི་ལྡིང་ཁང་ལས། ནད་རིགས་ཐམས་ཅད་པགས་འགྲམས་སོགས། སྒོ་དྲུག་རིམ་བཞིན་འཇུག་ཚུལ་ཡང་། སྤྱི་ཡི་དབང་དུ་བྱས་ནས་གསུངས། དཔེར་ན་ཚ་བའི་ནད་ཕལ་ཆེར། འོ། ལུས་འབྱུང་དབང་དུ་འཇུག་གྱུར་ཅིང་། བྱེ་བྲག་བད་ཀན་ལྟ་བུ་ནི། ཐོག་མར་ཕོ་བའི་ནད་ལ་འཇུག་དེ་ནས་རིམ་བཞིན་སྙིང་གྱུར་ཚེ། ལུགས་ལྡོག་ཕྱི་རུ་འབྱུང་བར་འགྱུར། དེའི་ནང་གི་པགས་འགྲམས་སྙུག་གསུམ་གྱི་འཕར་ཚུལ་དེ་ཚ་གྲང་གཉིས་གོ་ལྡོག་གསུངས་བཞག་ཡོད། ཧ་གོ་སོང་བ། འདི་གསུང་དགོས་ཚུལ་དེ་ནད་ཚ་གྲང་གཉིས་ཀྱི་འཇུག་ཚུལ་ལ་དགོངས་ཞེས་གསུངས་པ་ཡིན་ཟེར་འཇུ་མི་ཕམ་རྩ་ཤེས་འགྲེལ་པའི་ནང་གསུངས་བཞག་འོ་དེར་ད། ང་རང་ཚོ་ནམ་རྒྱུན་འདི་འདྲ་བཤད་ཀྱི་རེད་བ། བཤད་རྒྱུད་ཀྱི་ད་ལྟ་ལེའུ་10་པའི་གི་ནང་གི་ནད་འཇུག་ཚུལ་བསྟན་པ། དེ་ནི་ང་རང་ཚོ་གི་ད་ལྟ་ག་རེ་ཞིག་ཟེར། རྒྱུ་རྐྱེན་དེ་ཚོ་ཁྲིད་ཞིག་ཚང་མ་བྱས་ཚར་བའི་རྗེས་སུ་ལ། དེ་ནས། ད་ལྟ་ངས་ཚིག་དེ་དྲན་མ་སོང་། ག་འདྲ་ཞིག་ཟེར། འཇུག་པ་དྲུག་ཏུ་རིམ་པས་འཇུག་པ་ཟེར་ཡ་ཚིག་ཅིག་ཡོད། ནད་མང་ཆེ་འཇུག་པ་དྲུག་རིམ་པས་འཇུག་གི་རེད་པས་ཟེར་ན། དེ་སྤྱིའི་དབང་དུ་གསུངས་པ་ཡིན། ལྷག་པར་དུ་ཚ་བའི་ནད་གཙོ་བོར་དགོངས་ཞེས་གསུངས་པ་ཡིན་གསུངས་ཤག་ཧ་གོ་སོང་ཨ། གྲང་བའི་ནད་ཐོག་མར་ཕོ་བའི་མེ་དྲོད་ཉམས། དེ་ནས་ཕྱི་ལ་ཚུར་ཁྱབ་ཡོང་གི་མེད་ཞེས། གྲང་བའི་ནད་ཐོག་མར་པགས་ལ་ཁྱབ། དེ་ནས་ཤ་རུ་རྒྱས་ཀྱི་མེད་ཟེར་གསུངས་ཤག་ཧ་གོ་སོང་ཨ། འོ་འདིའི་གི་གནས་ཚུལ་དེ་ཚོ་ཧ་གོ་བྱེད་དང་། དེ་ནས་པགས་འགྲམས་སྙུག་གསུམ་གྱི་ཚ་གྲང་གོ་ལྡོག་དགོས་ཚུལ་དང་། དེ་ཚ་གྲང་གཉིས་ཀྱི་ཁ་ཐུག་ལ་ཤེས་དགོས་ཡག་གི་རྒྱུ་མཚན་དེ་ཡིན། ལྷག་པར་དུ་འདིའི་ཁ་ཐུག་ལ་རྩ་རྙོག་པ་འཕར་བ། ག་རེ་ཟེར་རེད་ད། རྩ་རྙོག་པ་འཕར་ཟེར་ན། འཕར་ཐག་རིང་ཐུང་གི་ཚད་གཞི་ཞིག་ཡིན། གྲང་བའི་སྐབས་སུ་ལ་འཕར་ཐག་ཐུང་བ་འཕར་བ། རིང་བ་འཕར་བ། ཚ་བའི་སྐབས་སུ་ལ་འཕར་ཐག་རིང་བ་ཐུང་བ་འཕར་བ། འོ་དེ་འདྲས་ཅིག་གོ་དགོས་ཀྱི་ཡོད། ཧ་གོ་སོང་བ། འཕར་ཐག་རིང་ཐུང་གི་དོན་ཡིན། ནད་ཚ་གྲང་ལ་ལྟོས་པ་ཡིན་ན་གྲང་བའི་སྐབས་སུ་ལ་འཕར་ཐག་རིང་བ། ཚ་བའི་སྐབས་སུ་ལ་འཕར་ཐག་ཐུང་བ་འཕར་བ། དེ་གྲང་མང་བ་ཤུགས་སུ་ཡོང་གི་རེད་བ། འོ་དེ་བྱེད་རོགས་བྱེད། ད་འདི་ཚོ་འགྲེལ་བཤད་རྒྱག་མང་བ་བྱེད། ད་བྱེ་བྲག་གི་དེའི་ནང་ལ་བརྟག་ཐབས་བཤད་པའི་སྐབས་སུ་ལ་ང་རང་ཚོ་གི་ཡིན་གཅིག་མིན་གཉིས་དེའི་ནང་ལ་ཐུན་མོང་གི་རྩ་11། དེ་ཡག་པོ་ཅིག་ཤེས། དེ་ཤེས་ཚར་སོང་ན། གཅིག་ཤེས་ཀུན་འགྲོ་ཟེར་ཙང་ནད་རིགས་བྱེ་བྲག་པའི་རྩའི་འཕར་ཚུལ་དེ་ཚོ་སོ་སོའི་རིག་པ་འདྲེས་ཐུབ་པ་བྱེད་རོགས་བྱེད། ལྷག་པར་དུ་ང་རང་ཚོ་གཞུང་མ་ཞིབ་འཇུག་དང་གང་ལ་གང་འཚམ་བལྟས་པའི་ཕྱི་རྒྱུད་རྩ་མདོའི་སྐབས་སུ་ལ་ནད་རིགས་བྱེ་བྲག་པ་རྩའི་གི་འཕར་ཚུལ་གྲངས་ག་ཚོད་ཙམ་ཅིག་བསྟན་ཡོད། དེ་མ་ཡིན་པའི་གི་འདིའི་རིག་པ་ལ་ལྟོས་བྱས་ཙང་མན་ངག་རྒྱུད་ནད་རིགས་སོ་སོའི་སྐབས་སུ་ལ་ག་འདྲ་ག་འདྲ་བལྟ་དགོས་ཀྱི་ཡོད། རེད་བ། དེ་རིང་འདི་ཚོ་སྐབས་དོན་སོ་སོའི་ཁ་ཐུག་ཁ་ཐུག་ཁ་ཐུག་མི་ཤེས་ཤེས་མེད་ད། ད་གིན་ང་རང་ཚོ་སྤང་བླང་མི་ཤེས་ཟེར་རྒྱུ་བ་དང་དེ་ཚོའི་ཁ་ཐུག་ལ། ཅི་ཙམ་ཅིག་གི་ང་རང་ཚོ་གི་བསྟན་ཡོད་རེད་མ་གཏོགས་ཅིག་གི། ནད་རིགས་བྱེ་བྲག་པ་དང་མན་ངག་རྒྱུད་སོ་སོའི་ཁ་ཐུག་ལ་སྤང་བླང་མི་ཤེས་ཀྱི་བརྟག་ཐབས་མང་པོ་བསྟན་ཡོད། ཚ་བའི་ཁ་ཐུག་ལ་བསྟན་ཡོད། སྐྲན་ནད་ཁ་ཐུག་ལ་བསྟན་ཡོད། སྐྲན་གྱི་ན་ཚ་གང་ཞིག་ལ་གསོ་དཀའ་ལས་ཀྱི་སྤང་བླང་གི་བརྟག་ཐབས་ག་འདྲས་སུ་ཡོད་རེད། བསྟན་ཡོད། རེད་བ། ཁ་སང་ཁ་སང་ཁྱེད་རང་ཚོ་ཁོག་ནད་ཁྲིད་འགྲོ་རེད་དེ། ཁོག་ནད་དེ་ཚོ་ན་བསྟན་ཡོད་ཀྱི་རེད་བ། སྐྲན་གྱི་ནད་ཡིན་པ་གང་ཞིག་ལ་གསོ་སྤང་བླང་གི་བརྟག་ཐབས། ཟུག་བཅས་སྐྱུག་ཅིང་ཟུངས་གསུམ་ཤོར་ནི་སྤང་། ཟུངས་མེད་ལུས་ཡང་དང་ག་ལྡན་ནི་འཚོ་ཟེར་ཡ་ཚིག་ཅིག་ཡོད་ད། ཧ་གོ་སོང་བ། ཟུག་བཅས་སྐྱུག་ཅིང་ཟུངས་གསུམ་ཤོར་ནི་སྤང་། ཟུངས་མེད་ལུས་ཡང་དང་ག་ལྡན་ནི་འཚོ། འོ་དེ་ཚོ་ལྟོས། ད་གིན་ང་རང་ཚོ་སྤང་བླང་མི་ཤེས། ལྷག་པར་དུ་ཕྱི་རྒྱུད་ཀྱི་མན་ངག་རྒྱུད་ཀྱི་ནང་གི་ཚ་བའི་ཁ་ཐུག་ལ་སྤང་བླང་མི་ཤེས་ཀྱི་རྟགས་མང་པོ་བསྟན་ཡོད། ད་དེ་རིང་འདི་ཚོ་ངོས་བྱས་ན། རྟགས་ཐུན་མོང་གི་རྩ་11། རླུང་མཁྲིས་བད་ཀན་གསུམ། ལྡན་པ་གསུམ། འདུས་པ་གཅིག། དེའི་སྟེང་དུ་ཁྲག་ཆུ་སེར་སྲིན། མཛེ་ནད། འོ་དེ་བསྡོམས་པས་ཐུན་མོང་གི་རྩ་11་གི་འཕར་ཚུལ་བསྟན་ཡོད། ཧ་གོ་སོང་བ། ཐུན་མོང་ཟེར་ན་ག་རེ་ཟེར་གི་རེད། ནད་དེ་ཚོ་མང་ཆེ་ལ་ཁྱབ་བསྡད་ཡོད། དེའི་ཤེས་ད་ཐེངས་གཞན་དག་མང་ཆེ་ཞར་ལ་རིག་པས་འདྲེས་དེ་ནས་ཤེས་ཀྱི་རེད། ཧ་གོ་སོང་བ། རྩ་རྒྱུད་ཀྱི་སྐབས་ནས་ཤེས་ཙམ་དང་རླུང་གི་རྩ་ནས་སྐྱེ་མཐོང་སྐབས་སོགས་སུ་མཁྲིས་པའི་རྩ་ནས་མགྱོགས་བྱེད་མགྲིན་པ་འཕར། བད་ཀན་རྩ་ནས་བྱིང་རྒོད་དལ་བ་ཤེས་ཡོད་རེད་བ། ད་དེ་རིང་འདི་ཚོ། རླུང་གི་རྩ་ནས་སྐྱེ་མཐོང་སྐབས་སུ་ལྡོག་དགོས་པའི་གི་རྒྱུ་མཚན་ག་རེ་རེད། མཁྲིས་པའི་རྩ་ནས་ཕྲ་ལ་མགྲིན་པ་འཕར་བ་དང་མགྱོགས་བྱེད་མགྲིན་པ་འཕར་བ། དེ་ཚོ་ག་རེ་རེད་དབྱེ་ཞིབ་བྱེད། ད་དུས་ཚོད་ཀྱི་རྐྱེན་པས་མ་བཤད་མེད། འདིའི་སྐབས་དུ་ལ་རྒན་ཨ་འདུས་ལགས་གསུངས་ཀོང་རོ་སྨན་བླ་དོན་གྲུབ་ཀྱིས་མཛད་པའི་གནད་ཀྱི་ལྡེ་མིག་གི་དགོངས་པ་ལྟར་དུ་བྱས་ཙང་། སྣོད་ཀྱི་མཁྲིས་པ་གཙོ་བོར་དགོངས་ཤིང་གསུངས་པ་ཡིན་ཟེར་གྱི་འདུག་མཁྲིས་པའི་རྩ་ནས་མགྱོགས་བྱེད་མགྲིན་པ་འཕར་ཞེས་བྱ་བ་དེ་ནི་ངེས་པའི་མཁྲིས་པ་ལ་དགོངས་ཤིང་གསུངས་པ་ཡིན་གསུངས་ཀྱི་འདུག་རེད་བ། འོ་དེ་ཚོ་དེ་བྱས། བད་ཀན་སྐྱ་བོ་རྩ་ནས་བྱིང་ལ་རྒོད། སྐྱ་བོ་བྱས་ནས་རངས་པ་རྐྱང་པ་རང་ཐག་བཏོན། འོ་དེ་རེད། ད་རླུང་ཚད་ལྡན་པ། རླུང་ཚད་ལྡན་པ་ཟེར་ནས་དང་རླུང་མཁྲིས་ལྡན་པ་ཟེར་ནས་དང་གཅིག་པ་རེད་ད། བད་མཁྲིས་ལྡན་པ། བད་རླུང་ལྡན་པའི་རྩ་ནས་སྟོང་ལ་དེད། འོ་ད་དེ་རེད། ད་ད་ལྟ་འདི་ཚོ་ལ་བལྟས་དང་ང་རང་ཚོ་དཔེར་ན། བད་མཁྲིས་ལྡན་པ་ཁ་བྱིང་གཏིང་ནས་གྲིམ། འོ་འདི་ཚོ་བད་ཀན་དང་མཁྲིས་པ་ལྡན་པ། འོ་སྤྱིའི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་བད་མཁྲིས་ལྡན་པ། ཡང་མིན་ན་མ་ནིང་ཚ་བའི་གི་སོ་དེ་འདྲ། འོ། རླུང་ཚད་ལྡན་པ། སྟོང་ཚད་ཀྱི་སོ་དེ་འདྲ་ཟེར་དགོས་རེད་རེད་བ། འོ་རླུང་དང་མཁྲིས་པ་དང་ལྡན་ནས། སྟོང་ལ་རྒྱུག་ད་གིན་ངས་གོང་བཤད་སོང་བ། རྒྱུག་ཅེས་བྱ་བ་དེ་གྲངས་མང་བའི་གི་དོན་རེད། གྲངས་མང་བ་ཙམ་ཞིག་གིས་ཚ་བ་ཡིན་པ་ངེས་སམ། མ་ངེས། རྩ་ལ་བལྟས་པའི་སྐབས་སུ་སྟོང་བཤད་བྱེད་ཀྱི་ཡོད། འོ་དེ་རེད་ད། རེད་བ། ད་འདུས་པའི་གི་རྩ་བད་ཀན་སྨུག་པོ་བོང་ཀུའི་སྐད་ཚ་བཞག་ངས་ད་གིན་གོང་དུ་བཤད་ཡོད་པ། སྦོམ་པ་ཁེངས་པ་སྐད་ཚ་བཞག་དགོས་ཡག་རྒྱུ་མཚན་ག་རེ་རེད། འདི་ནང་བཞིན་གྱི་རིགས་པ་འགྲེ། འདི་ཡང་ད་ལྟ་ང་རང་ཚོ་འདི་འདྲས་གསུངས་བཞག་བད་ཀན་སྨུག་པོ་ལ་དུས་ཀྱི་ལོ་མ་རྣམ་གསུམ་ཡོད་པའི་གི་ནང་གི་སྨུག་པོ་ཚ་བ་རྒྱས་པའི་སྐབས་གཙོ་བོར་དགོངས་ཤིང་གསུངས་པ་ཡིན། གྲང་བའི་རྐྱེན་ནི་ཕལ་ཆེར་ཕྲ་ལ་ཁུ་ཟེར་ཡོད། ཡོད་པ། བད་ཀན་སྨུག་པོ་ཁ་ཐུག་ལ། སྨུག་པོ་ཚ་ཆེན་དང་གྲང་ཆེན། འོ་དེ་རེད་ད། ཁྲག་གི་རྩ་ནི་འབུར་ལ་འདྲིལ་བ་འཕར། ཁྲག་རྩའི་གསར་པའི་གི་སྐབས་ཡིན། འདྲིལ་མའི་རྩ་ནི་འབུར་ལ་འདྲིལ་བ་འཕར། དེ་གཉིས་ལ་ཁྱད་པར་ག་རེ་ཡོད། འདྲིལ་མའི་རྩ་ནི་འབུར་ལ་འདྲིལ་བ་འཕར་བ་ཙམ་མ་ཟད་པའི་མ་བུ་གཉིས་ཀྱི་རླུང་ཁྲག་ཕྱོགས་གཅིག་ཏུ་འདོམས་པ་ཡིན་པའི་དབང་གིས་ཅུང་གྲང་ཡང་མྱུར་བ། འོ་འདི་འདྲས་གསུངས་བཞག་མཁྱེན་སོང་བ། མ་ཁོ་རེ་ཕྱི་རོལ་གྱི་རྟགས་མང་པོ་ཡོད་རེད་མ་གཏོགས་ཅིག་རྩ་རྐྱང་པ་གཅིག་པོ་གི་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། འོ་དེ་རེད་ད། འོ་ད་དེ་རེད་ད། ཆུ་སེར་དང་ཁྲག་དང་སྲིན་དང་དེ་ཚོ་ནི། དངོས་བསྟན་གྱི་ཐུན་མོང་གི་རྒྱུ་དེ་རླུང་མཁྲིས་བད་ཀན་གསུམ་ཡིན། ཤུགས་སུ། འོ་ཁྲག་དང་ཆུ་སེར་སྲིན་དང་ཆུ་སེར་ཚ་གྲང་ཐུན་མོང་ནད་ཟེར་ཡ་དེ་ཚོ་ང་རང་ཚོ་ཤེས་ཡོད་པ། འོ་འདི་ཚོ། ད་འདིའི་ཁ་ཐུག་ལ་དམིགས་སུ་བཀར་ཞིང་མཛེ་ནད་ཟེར་ཡ་དེ་འདི་ན་བསྟན་ཡོད། དེ་ནི། ཁྲག་དང་ཆུ་སེར་སྲིན། གང་ག་བསྡོངས་བསྡད་པའི་གི་ནད་གདུག་པ་ཅན་ཞིག་གི་མིང་ཡིན། དེ་ཡང་ཐུན་མོང་ཁོངས་གཏོགས་བཞག་པ་ཡིན། ཧ་གོ་སོང་བ། འོ་དེ་རེད་ད། ཐུན་མོང་ཟེར་ཡ་དེ། འོ་དེ་རེད་ད། དེ་ནི་ང་རང་ཚོ་མན་ངག་རྒྱུད་ཀྱི་ཀླུ་གདོན་གསོ་བའི་ཁ་ཐུག་རྒྱས་པར་བསྟན་ཡོད་པ། ད་དེ་ནས་མར་ཚིག་ལས་གཞན་དག་དེ་ཚོ་མར་བཤད་མེད། དེ་ཚོ་ང་རང་ཚོ་ད་དུས་ཚོད་ཀྱི་རྐྱེན་པས་བཞག་མེད། ལྷག་པར་དུ་ང་རང་ཚོ་གི་སྟེང་ན་ལ་གནས་སྐབས་ཀྱི་ཚ་བའི་རྩ་དྲུག་མ་སྨིན་རྩ་ནི་ཕྲ་ལ་ག་རེ། མ་སྨིན་ཕྲ་མགྱོགས་རླུང་ལྟར་གཡོ། རྒྱས་ཚེ་རྩ་ནི་དྲག་ལ་མགྲིན་པ་འཕར། སྟོངས་ཚེ་རྩ་ནི་སྟོང་ལ་རྒྱུ་བ་དེ་ཚོ་བཤད་འདུག་བ། འོ་དེ་ཚོ་ང་རང་ཚོ་རིག་གཞུང་གི་འགྲོས་དང་བསྟུན་ཞིང་ཚང་ན་ཡིན་གཅིག་མིན་གཉིས་ཤེས་པ་བྱེད་རོགས། དེ་ཚོ་གནས་སྐབས་ཀྱི་ཚ་བ། འོ་ད་ལྟ་ངས་ད་ལྟ་གཤམ་དུ་བ་བཤད་ཡོད་དོ། རིགས་ཀྱི་ཚ་བ། གནས་སྐབས་ཚ་བ། དེ་མར་ཉེར་མཁོ་གི་ནང་དུ། མ་སྨིན་རྒྱས་དང་སྟོངས་པ་དང་། གབ་དང་རྙིང་དང་གབ་མོ། འོ། གབ་རྙིང་རྙོག་པ་རྣམ་པ་དྲུག་གནས་སྐབས་གནས་སྐབས་འགྱུར་བའི་ཕྱིར། གནས་སྐབས་ཚ་བ། འོ་དྲུག་ཅེས་བྱ། འོ་དེར་ད། ཚ་བ་འདི་ཚོ་གནས་སྐབས་གནས་སྐབས་ཀྱི་འགྱུར་བ་འགྲོ་གི་རེད་མ་གཏོགས་ཅིག་གི་ཚ་བ་འདི་ཚོ་མ་སྨིན་ཡིན་ན་མ་སྨིན་ཅིག་བས་བསྡད་བསྡད་གི་མ་རེད་ད། མ་རེད་བ། འོ་དེ་རེད་ད། བྱས་ཙང་གནས་སྐབས་ཚ་བ་ཟེར་བརྗོད་པ་ཡིན། ལྷག་པར་དུ་ངས་དེ་འདྲའི་བལྟས་ཡོད་པའི་སྐབས་སུ་ཁྱེད་རང་ཚོར་ནན་བཤད་ཡིན་ད། ཚ་བ་ཀུན་གྱི་སྔོན་དུ་མ་བྱུང་བ་མེད་པའི་གི་ཚ་བ་དེ་ནི་མ་སྨིན་ཚ་བ་ཡིན་ཟེར་འདུག་མ་སྨིན་ཚ་བ་དེ་བཅོས་ཉེས་ཤོར་ན་དེ་ནི་ཚ་བ་གཞན་དག་འགྱུར་འགྲོ་གི་ཡོད་ཟེར་འདུག་མ་སྨིན་ཚ་བའི་ཁ་ཐུག་ནས་བཅོས་ཚུལ་བཞིན་བྱས་ད་ཚ་བ་གཞན་དག་འགྱུར་དགོས་ཡ་མེད་ཟེར་གསུངས་ཤག་ཧ་གོ་སོང་བ། འོ་དེ་རེད་ད། ད་དེང་སང་ང་རང་ཚོ་གི་ཚ་བ་རྒྱས་ཤག་ཟེར་རྒྱུ་བའི་ལམ་སང་ཧྲུའུ་ཡེ་ཅིན་སྨན་ཁག་ཅིག་ཤུགས་ཆེན་པོ་དེ་འདྲས་བཏང་ཚ་བ་གཏོར། དངོས་སུ་ནད་གཞི་དྲག་ཡོད་ཟེར་ན་དྲག་ཡོད་མ་རེད་ད། རྐྱེན་ཅུང་ཟད་ཐེབས་པ་དང་ཚ་བ་དེ་ལངས་ཡོང་གི་ཡོད། དེ་ཚོ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་དམིགས་བསལ་གྱི་ཁྱད་ཆོས་རེད་ཤག་བསམ་གྱི་འདུག་ཐང་གཏོང་ཡག་དེ་ཚོ་གལ་ཆེན་པོ་བྱེད་རོགས་གྱིས། ནད་པ་ལ་ཕར་ཐང་བཏང་རུ་བཅུག་སྨན་པས་ཐང་དེ་ཚོ་གཏོང་རུ་བཅུག་མ་ཎི་བཞི་ཐང་གི་བཟོ་དེ་འདྲ་མཁྱེན་སོང་བ། འོ་རྒྱུན་ལྡན་ནོར་བུ་བདུན་ཐང་དང་འཕྲུལ་ཐང་དང་ཐང་མང་པོ་ཡོད་རེད། རེད་བ། འོ་དེ་ཚོ་ཞིག་དེང་སང་སྨན་པ་མང་པོ་ཅིག་གིས་ཐང་ཞེས་ཐང་ལ་དགའ་སྣང་བྱེད་ཀྱི་མི་འདུག་བ། བྱས་ཙང་ང་རང་ཚོ་གཉན་པོ་གི་ནང་གི་ཐང་བཅས་རིལ་བུ་ལྡེ་གུ་ཟེར་ཆགས་འདུག་བ། སྔོན་ཐང་གཏོང་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ་འདུག་བ། དེའི་ནང་ལ་ཚ་བའི་སྐབས་སུ་ལ་ཐང་ལ་སྨིན་ཐང་གཡའ་ཐང་སྐམ་ཐང་འགུགས་ཐང་སེལ་ཐང་གསོ་ཐང་། ཐང་བདུན་ཡིན་ན་ཅིག་ཡོད་ད། འོ་དེ་ཚོ་བེད་སྤྱོད་ཡག་པོ་བྱེད་རོགས་ཞེས་མཁྱེན་སོང་བ། འོ་དེ་ཡིན་ད། ཡིན་ད་དེ་ཚོ་ལ་ང་རང་ཚོ་གི་མང་པོ་བཤད་ཡག་འདུག་ཆུ་ཚོད་5་པ་ནས་ཚར་བའི་རེད་བ། དུས་ཚོད་ང་ཕྱེད་ཀ་རེད་པས། ད་ཕྱེད་ཀ་ཡིན། ཕྱེད་ཀའི་ནང་ལ་དྲི་ཆུ་སྐོར་དེ་བ་ཏོག་ཙམ་བཤད། ད་དེ་བ་ན་མ་བཤད་གི་མེད། དེ་བ་ལ་རེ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 ་ཡིན་ན་རྒྱས་ཚད་ཟེར་ཡག་དེ། རྒྱས་ཚད་ཟེར་ཡག་དེ་ཚ་བ་དེ་རྐྱང་པ་རེད། ཧ་གོ་སོང་བ། གཞན་དག་ཚ་བ་གང་ག་གདོང་ད་ཡོད་ད་དེ་ཚོ། རྙོག་ཚད་དང་རྙིང་ཚད་དང་ཟེར་ཡག་དེ་ཚོ་ཧ་གོ་སོང་བ། ང་རང་ཚོ་ཧ་གོ་གི་རེད་བ། འོ་དེ་རེད་ད། ད་ཡིན་ནའི་ང་རང་ཚོ་གཞུང་གི་ནང་ལ་རྒྱས་ཚད་ཟེར་མིན་ཞིག་བཤད་མེད། ཡིན་ནའི་ཞིབ་པར་བརྟག་དཔྱད་ཞིག་ཡིན་པའི་བརྒྱུད་རིམ་ནང་དུ་ལ། ཚ་བ་རྒྱས་ཚད་ཡིན་པ་གང་ཞིག་ལ། ཚ་བ་འབྲིང་བ་སྟོབས་ཆེ་བ་དེ་ཚོ་དབྱེ་བ་ཕྱེ་དགོས་འདུག་ཧ་གོ་སོང་ཨ། འོ་དེང་སང་ཤེས་ཡིག་གི་ནང་གི་ཁྲ་བོ་རེད་དང་དཀར་བོ་རེད་དང་ཟེར་ཡིན་སོ་ཚོ་དབྱེ་བ་ཕྱེ་གི་འདུག་ཨ། མ་གཏོགས་ཅིག་ང་ཚོ་གི་ཚ་བ་རེད་ཤག་ཟེར། ཚ་བ་རྒྱས་ཚད་རེད་ཤག་ཟེར་ཡིན་སོ་གཡུག་མ་ཤོག་ཅིག་དེའི་ཁོ་སྟོབས་ཆེ་ཆུང་ལ་སོགས་པ་གཞིགས་པའི་གི་ཚ་བ་དེ་ཚོ་ལ་དབྱེ་འབྱེད་ཡག་པོ་བྱེད་རོགས་ཅིག་དེང་སང་ང་རང་ཚོ་གི་བཤད་ཡག་དེ་ཚོ་ངས་གི་ཁ་སང་ཟེར་གི་ཡོད་པས་ན། ང་རང་ཚོ་མཆིན་ནད་18་ནང་གི་མཆིན་ནད་ལེབ་རྒན་རྒྱས་པ་ཟེར་ཡག་དེ་ཚོ་མཆིན་པའི་ནང་ངན་ཁྲག་རྒྱས་པའི་གི་ནད་རེད། དེ་ལ་ཡི་ཀྲུང་དུག་ཆིང་དུག་ཟེར་ཡག་དེ་ཚོ་དབྱེ་བ་ཕྱེ་དགོས་འདུག་ཧ་གོ་སོང་བ། དེ་མ་གཏོགས་མཆིན་པའི་ནང་ངན་ཁྲག་རྒྱས་ཤག་ཟེར་གཡུག་མ་ཤོག་ཅིག་ཧ་གོ་སོང་བ། འོ་དེ་ཚོ་ང་རང་ཚོ་དེང་དུས་ཀྱི་བཤད་ཡག་དེ་ཚོ་ང་རང་ཚོ་ནང་ལ་ཁག་ཅིག་དངོས་སུ་བསྟན་ཡོད་མ་རེད་མ་གཏོགས་ཅིག་ངས་དེ་དོན་ངོ་ཐོག་འདུག་བསམ་གི་འདུག་ཁྱེད་ཚོ་ད་ངས་ཕལ་ཆེར་ཡང་ང་རའི་སློབ་ཚན་ཁྲིད་དགོས་ཡག་དེ་མ་ཁྲིད་གཞན་དག་སྐྱོག་འགྲོ་གི་འདུག་དེ་ད་གལ་ཆེ་གི་མ་རེད། ཨེམ་ཆི་ལགས་རྐྱང་རྐྱང་རེད། ཡ་སྨུག་པོ་རྣམ་འགྱུར་13་ཟེར་ཡག་དེ་ག་རེ་རེད། གྲངས་ཀ་ག་འདྲས་སེ་བགྲང་གི་ཡོད། དེ་བགྲང་དགོས་ཡག་གི་རྒྱུ་མཚན་ག་རེ་རེད། རྣམ་འགྱུར་13་ཟེར་ན་ག་རེ་ཟེར་གི་རེད། རྙོག་དྲ་འདུག་ག་དེ་ཚོ། ངས་བལྟས་ན་མཐོང་ཆུང་མེད་ད། ཁ་ཅིག་ཤེས་ཀྱི་ཨ་ཡོད་བསམ་སོང་། ང་རས་མ་ཤེས་ཙང་མི་ལ་དོགས་པ་ཟ་མེད་འགྲོ། འོ་ང་རས་རྐུ་མ་བརྐུས་ཙང་མིས་རྐུ་མ་རྐུ་གི་ཡོད་རེད་བསམ་གི་ཟིག་ཟེར། འོ་དེ་ནང་བཞིན་ཧ་གོ་སོང་ཨ། འོ་དེ་རེད་ད། ང་རས་མ་ཤེས་ཙང་གཞན་དག་གིས་ཤེས་ཀྱི་ཨ་ཡོད་བསམ་ཞིང་འོ་དེ་བསམ་གི་འདུག་ག། ངས་བལྟས་ན། བད་ཀན་སྨུག་པོ་ཅན་གྱིས་དེ་དུས་ཐོག་ཏུ་བཅོས་མ་ཐུབ་པའི་གི་བླ་གཉན་གྱི་ནད་གཞན་དག་ཁྲིད་ཡོང་པ། སྨུག་པོ་རྣམ་འགྱུར་13། སྨུག་པོ་དེ་ལ་བརྟེན་ནས་རྣམ་པ་འགྱུར་གྱི་ནད་གཞན་དག་ཁྲིད་ཡོང་པ། མགོ་ལ་འཕྱུར་བའི་མགོ་ནད། གློ་ལ་གློ་ནད། སྙིང་ལ་སྙིང་རླུང་ཞིག་ཟེར་བས། འོ་ད་དེ་ཚོ། དཔྱད་ཡིག་གིས་ད་ག་རང་བཤད་ཀྱི་འདུག་བ། དཀྲུག་ཡིག་གིས་ད་ག་བཤད་ཀྱི། ང་རང་ཚོ་གཞུང་ནང་ལ་བསྟན་བཞག་དེ་སྦྱར་ཐུབ་ཀྱི་ཡོད་མེད་ང་ཧ་གོ་གི་མི་འདུག། འོ་དེ་ཡིན། ད་དེང་སང་ང་རང་ཚོ་གི་སྐམ་པིང་ཙུང་ཧེ་ཁྲིང་ཟེར་ཡ་ཞིག་འདུག་བ། འོ་ད་དེ་རེད་ད། མཆིན་པའི་ནད་གཞི་ཅན་གྱི་ཕྱོགས་བསྡུས་རང་བཞིན་གྱི་ནད། ནད་གཞི་མང་པོ་ཞིག་ཁྲིད་ཡོང་གི་ཡོད། འོ། ད་མགོ་ལ་མགོ་ནད་ཟེར་བཅུག་པའི་སྐབས་སུ་ལ་ཀན་ཤིང་ནག་པིང་ཟེར་གྱི་འདུག་ག། འོ་དེ་རེད་ད། ཀན་ཧུ་མིང་ཟེར་ཡ་དེ་འོ་དེ་རེད་ད། མཆིན་པའི་ནད་གཞི་ཅན་གཅིག་གི་དེ་ནི་སྙིང་ལོག་འཕར་རྩ་དེ་ཚོ་ལ་ཡར་འཁྱག་པ་ཡར་ཀླད་པའི་ནང་དུ་བ་དེ་བྱས་ཙང་དེ་ནི་ནད་པ་ཧུ་མིང་བྱེད་བྱེད། ཧ་གོ་སོང་བ། ངས་བལྟས་ན་དེ་ཚོ་ང་རང་ཚོ་མཆིན་པའི་ནང་ལ་ངན་ཁྲག་གིས་ཁྲག་དྭངས་སྙིགས་ཡག་པོ་ཕྱེ་མ་ཐུབ་ཅིག། དེ་ནི་ནད་གཞི་གཞན་དང་འདྲ་མི་འདྲ་ཞིག་གྱུར་འགྲོ་གི་ཡོད་རེད་པ། འོ་དེ་ཚོ་མ་གཏོགས་ཅིག་རྣམ་འགྱུར་13་ཟེར་ཕོ་བ་ཅིག་གཡུག་མ་ཤོག་ཅིག། ཧ་གོ་སོང་བ། འོ་དེ་ཚོ། རང་གནས་བཞི་ཟེར་ཡ་དེ་ཚོ་ག་རེ་རེད། རང་གནས་བཞི་གི་ནང་གི་གཙོ་ཆེ་ཆུང་དེ་ཚོ་ག་རེ་རེད་འདུག། རང་གནས་བཞི་ཡིན་དགོས་ཡ་གི་རྒྱུ་མཚན་ག་རེ་རེད། ཁྱོད་རླུང་མཁྲིས་བད་ཀན་སྨུག་པོ་གི་རྒྱུ་ལ་ལྟོས་ཤིག་བཤད་ཀྱོག་ཡིན། ངས་བལྟས་ན། རྒྱུ་ནི་ག་རེ་བྱེད་ཟེར། རྒྱུ་ནི་བད་ཀན་ཁྲག་མཁྲིས་རླུང་དང་བཞི། དེ་སྨུག་པོ་རང་གནས་བཞི། མཁྱེན་སོང་བ། དེའི་ནང་གི་རྒྱུ་ངོ་མ་ཤེས་ན་བད་ཀན་སྨུག་པོ་ཟེར་དུས་བད་ཀན་དེ་ཡོད་དེ་སྨུག་པོ་བྱས་པ་ཞིག་ཉིད་ཀྱི་རྒྱུ་གཙོ་བོ་ག་རེ། ཁྲག་ལ་སྐྱོན་ཤོར་དེ་ཡོད། དེ་རིང་འདིའི་ཁ་ཐུག་གི་རྒྱུ་གི་གྲངས་གོ་ས་བཟུང་ཉིན་ངོ་མ་ཤེས་ན། རྒྱུ་ནི་བད་ཀན་ཁྲག་མཁྲིས་ཟེར་ཙང་ཁྲག་ཟེར་ཡ་དེ་ནམ་སང་གཉིས་པ་དེ་སླེབས་ཚར་ཡིན། ནམ་ཞག་རྒྱུན་ལྡན་གྱི་རྒྱུ་བཤད་ཡོང་པའི་སྐབས་སུ་རྒྱུ་ནི་རླུང་མཁྲིས་བད་ཀན། རྒྱུ་ནི་རླུང་མཁྲིས་བད་ཀན་ཟེར་འགྲོ་གི་ཡོད། དེ་རིང་འདིའི་གི་སྐབས་ཀྱི་གོ་སའི་གོ་རིམ་དེ་འདྲ་གི་མེད། དེ་མི་འདྲ་དགོས་ཡ་རྒྱུ་མཚན་ཡོད་རེད་བསམ་གི་འདུག། མཁྱེན་སོང་བ། འོ་དེ་རེད་ད། ང་རའི་གོ་བ་ལེན་སྟངས་དེ་ཡིན་ད། ད་ཡིན་ནའི་རྒན་ལགས་ཀྱིས་ནོར་འཁྱོག་བཤད་སོང་བསམ་སོང་། དེ་འདྲ་མ་རེད་བསམ་སོང་དེ་ཡོད་རེད་ད། ཨ་ལས་གནས་སྐབས་དགོངས་པ་མ་ཚོམ་རོགས་བྱེད། ཕར་ཚུར་དེ་གྲོས་གཞི་ཞེ་དྲག་བྱེད་ལོང་བྱུང་མ་སོང་། འོ་ཡ། ད་དེ་ནས་མ་བྱེད་ཙང་ད། དེ་རྩལ་གྱི་ཁ་ཐུག་ད་དེ་འདྲ་ཞིག་བྱ་གི་ཡིན། དེ་ནས་བྱེ་བྲག་དེ་ཚོ་མ་དེ་བྱེད་རོགས་བྱེད། ད་ཡིན་ན་གཤམ་འདིའི་ནང་དེ་ལ་ང་རང་ཚོ་འདི་འདྲ་ཅིག་ཡོད་ནོ། ད་ལྟ་འདིའི་གི་ནང་ལ་འདི་ཅིག་ཡོད་པ། བྱེ་བྲག་གི་བརྟག་ཐབས་བསྟན་པ་དང་། དེ་ནས་མཚོན་ཁེངས་ཆག་གསུམ་རྒྱུ་བ་12་ཀྱི་སྟོད་སྨད་དོ་ནུབ་བྱེ་བྲག་གར་བབས་བརྟག་ཟེར་ཡ་ཅིག་ཡོད་པ། འོ། བྱས་ཙང་། འདིའི་གི་ནང་ལ་ག་འདྲས་སེ་བཞག་ཡོད་རེད་ཟེར་གི་འདུག་ན་འདི་རེད་ད། གནད་ཀྱི་རྩ་བ་རྫས་ཀྱི་དེ་གི་མ་དེ་བྱས་ཚར་སོང་ན་ད་རྩ་བའི་གི་ནོར་གྲངས་དང་། འདི་ཡང་བོད་ཀྱི་གསོ་བ་རིག་པའི་གི་དམིགས་བསལ་གྱི་ཁྱད་ཆོས་ཤིག་རེད་ཤག་བསམ་འདུག་ང་རས་བལྟས་ན། ཡག་ཤོས་བྱུང་ན། མཚོན་ཁེངས་ཆག་གསུམ་སོ་སོའི་འོག་ཏུ་ལ། རྩའི་འཕར་ཚུལ་མ་འདྲ་བ་ཞིག་ཅིག་དོ་ནུབ་སོ་སོ་དང་ནད་རིགས་སྤྱི་བྱེ་བྲག་ལ་སོགས་པ་གང་དང་གང་ཡིན་མིན་ངོས་འཛིན་ལེགས་པར་ཟུངས་ཤིག། ཧ་གོ་སོང་ཨ། ད་དེ་ལས་ཡག་པོ་ཅིག་མ་ཤེས་པ་ཡིན་པ་ཡིན་ན། མཚོན་རྩ་གཉིས་ཀྱིས་གློ་སྙིང་སྟོད་ནད་བརྟག། རྐན་རྩ་གཉིས་ཀྱིས་ཕོ་མཆིན་བར་ནད་བརྟག། ཆག་རྩ་གཉིས་ཀྱིས་མཁལ་ཤེད་སྨད་ནད་བརྟག། ད་ཚུལ་ཅིག་དགོས་པ་རེད། ཡག་ཤོས་བྱུང་ན་ད་གིན་གོང་དུ་བཤད་རྣམ་པ་ནང་བཞིན་ཤེས་པ་བྱེད་རོགས་གྱིས། དེ་ཤེས་ཀྱི་མི་འདུག་ན་མཚོན་ཁེངས་ཆག་གསུམ་སོ་སོའི་འོག་གི་རྩའི་འཕར་ཚུལ་ལ་ལྟོས་ཀྱིས། ལུས་ཀྱི་སྟོད་སྨད་བར་གསུམ་དང་དོ་ནུབ་སོ་སོ་གི་ནད་གང་དང་གང་ཡིན་པ་རོབ་ཙམ་ཅིག་རྟོགས་ཐུབ་པ་བྱེད་རོགས་གྱིས་ཟེར་ཞིག། ཧ་གོ་སོང་ཨ། མཚོན་རྩ་གཉིས་ཀྱིས་གློ་སྙིང་སྟོད་ནད་བརྟག། རྐན་རྩ་གཉིས་ཀྱིས་ཕོ་མཆིན་བར་ནད་བརྟག། ཆག་རྩ་གཉིས་ཀྱིས་མཁལ་ཤེད་སྨད་ནད་བརྟག། སྟོད་སྨད་བར་དང་དོ་ནུབ་དེ་གྱིས་སྦྱར་འདུག་བ། འོ་དེ་ཤེས་ནས་འགྲིག་གི་ཡོད། ཡག་ཤོས་བྱུང་ན་ད་གིན་གོང་དུ་སོ་ཇི་མ་ཇི་བཞིན་ཤེས་དགོས་ཀྱི་ཡོད། ནད་རིགས་བྱེ་བྲག་པ་སོ་སོའི་རྩའི་འཕར་ཚུལ། འགྱུར་བ་ལྟོས་ཤིག། ཧ་གོ་སོང་བ། འོ་དེ་རེད། བྱས་ཙང་དེའི་དགོངས་པ་ལ་ལྟོས་བྱས་ཙང་ང་རའི་ངོ་ཤེས་པ་ཡིན་པ་ཡིན་ན། ཕྱི་རྒྱུད་ལྟ་རྩའི་ལེའུ་གི་ནང་དུ་ལྟ་རྩ་77དང་གབ་རྩ་65ལ་སོགས་པ་བཤད་ཡོད། ཡག་ཤོས་བྱུང་ན། ནད་རིགས་སོ་སོ་གི་གནས་ཚུལ་ལ་ལྟོས་བྱས། གནས་གང་དང་གང་ལ་གཞིགས་ཀྱིས། ཁྲག་ག་རེ་ག་རེ་བསྟར་དགོས་འདུག། དེ་ཡག་པོ་ཞིག་བསྟར་ཐུབ་པ་བྱེད་རོགས་གྱིས། གལ་ཏེ་ཇི་མ་ཇི་བཞིན་མ་ཤེས་ནས། མདོ་ནད་སྟོད་ནད་རྩེ་ཆུང་སྒང་རྩ་བསྟར། བར་གྱི་ནད་ལ་རྣོ་དཀར་རི་ཐུང་བསྟར། སྨད་ཀྱི་ནད་ལ་ལོང་རྩ་ཞེང་ཤུགས་བསྟར་ཟེར་ཡང་གཅིག་བསྡུས་འདུག་ག། བྱས་ཙང་ང་རང་ཚོ་རྒྱུད་དུ་སོ། རེ་བ་ཆེན་པོ་ཅིག་ཕར་དང་མ་བྱུང་ནས་འདི་བྱེད་ཐུབ་ན་འགྲིག་གི་ཡོད་ཟེར་ཡ་ཞིག་ད། དེ་ནི་ང་རང་ཚོ་གླང་ཐབས་ལེའུ་ནང་ད་ག་རེད་བ། ཚ་གླང་དོམ་གླང་རྣོ་གླང་སྲིན་གླང་གཉན་གླང་གླང་ཐབས་མང་པོ་ཅིག་དབྱེ་བ་ཕྱེ་བཞུགས་བཞུགས་ཏེ། མང་དུ་ཕྱེ་ལ་ནད་ངོ་མ་འདྲེས་གསུམ། ཉུང་དུ་བསྡུས་ལ་ལག་ལེན་གཉིས་སུ་དྲིལ། ཚ་གྲང་གཉིས་མ་ནོར་ན་འགྲིག་གི་ཡོད། ཡང་གཅིག་བསྡུས་འདུག་ག། བྱས་ཙང་ང་རང་ཚོ་དེ་ཚོ་ན་བཤད་སྟངས་དེ་ཚོ་ཞེ་པོ་ཅིག་གསུངས་ཤག་བསམ་འདུག་ངས་བལྟས་ན། འོ་དེ་ཚོ་ང་རང་ཚོ་ངོས་འཛིན་ཡག་པོ་བྱེད་ཐུབ་ཆོག་རེད། འོ་ད་དེ་ཡིན། ད་ གཞན་དག་གས་གས་མི་འདུག་ད་འདི་ནས་མར་ཕྱིན་པའི་གས། ཡར་ཟུར་དོན་ལྔ་ཕྱི་རྒྱུད་དག་ཅིག་དང་། མར་ཟུར་སྣོད་དྲུག་ནང་རྒྱུད་གསུམ་ཞིག་དང་། དོན་སྣོད་ཕལ་ཆེར་ཕྱི་རོལ་མི་འཇིག་ཅིང་། དོན་རྩ་སྣོད་ལ་གྲང་བ་འབྱུང་སྲིད་ཀྱི། སྣོད་རྩ་དོན་ལ་གྲང་བ་འབྱུང་མི་སྲིད། དོན་ཚ་བའི་གི་ན་ཚ་ལ། སྣོད་གྲང་བའི་གི་ན་ཚ་ཚོ་སོང་ནད་པ་གཅིག་ལ་དུས་གཅིག་ལ་འབྱུང་སྲིད་ཀྱི་རེད། ཧ་གོ་སོང་ང་། ད་ཡིན་ནའི་སྣོད་ཚ་བའི་ན་ཚ་ཡོད་བཞིན་དུ་དོན་ང་རང་ཚོ་གྲང་བའི་ན་ཚ་ཚོ་སོང་འབྱུང་སྲིད་ཀྱི་མ་རེད། དེ་མི་འབྱུང་དགོས་ཡག་གི་རྒྱུ་མཚན་ག་རེ་རེད། གཅིག་ནི་ཕན་ཚུན་འདྲེས་སྦྱོར་གྱི་དབང་གིས་དང་། གཉིས་ནི་ང་རང་ཚོ་འདི་འདྲས་ཟེར་འདུག་འོག་ལ་མེ་འབར་བཞིན་དུ་སྟེང་ལ་འཁྱག་པ་མི་སྲིད་པ་ཞིག་ཡིན་ཟེར་འདུག་ཧ་གོ་སོང་ང་། སྣོད་ལ་ཚ་བའི་ན་ཚ་ཡོད་བཞིན་དུ་སྟོད་ལ་གྲང་བའི་ན་ཚ་སོགས་དེ་འདྲ་ཡོང་སྲིད་ཀྱི་མ་རེད། དེ་རེད་མ་གཏོགས་ཅིག་གི་གཤམ་ལ་ང་རང་ཚོ་གི་དོན་ལ་ཚ་བའི་ན་ཚ་ཡོད་བཞིན་དུ་སྨད་ལ་གྲང་བའི་ན་ཚ་སོགས་དེ་འདྲ་རེ་ཟུང་ཡོང་སྲིད་པ་དེ་འདྲ་ཡིན། སྤྱིར་བཏང་བྱས་ན་ང་རང་ཚོ་ཚ་གྲང་གཉིས་སྦྱོར་ཐ་དད་པའི་ནད་ཚ་དེ་འདྲ་མི་གཅིག་ལ་ཡོང་གི་མེད། ད་གིན་གོང་དེ་ཤེས་སོང་ང་། སྤྱི་ཚ་དྲུག་གི་ཚ་གྲང་ལ་ཤེས་ཡིན། སྟོད་སྨད་གཉིས་ཀྱང་དེ་བཞིན་ཤེས་པར་བྱ་ཟེར་ཞུ་བ་ད། སྟོད་ལ་ཚ་བའི་ན་ཚ་ཡོད་བཞིན་དུ་སྨད་ལ་གྲང་བའི་ན་ཚ་སོགས་དེ་འདྲའི་རེ་ཟུང་ཡོང་སྲིད་ཀྱི་ཡོད། སྨད་ལ་ཚ་བའི་ན་ཚ་ཡོད་བཞིན་དུ་སྟོད་ལ་གྲང་བའི་ན་ཚ་སོགས་དེ་འདྲའི་ཡོང་མེད། ཧ་གོ་སོང་ང་། འོ་དེ་ཤེས་པ་རེད་ད་དེ། དེ་དག་མ་འདྲེས་ཕྲ་ཞིབ་ཕྱེད་པར་རྟོགས་ཟེར་དེ་འོ་ཚིག་དེ་སྡོམ་ཚིག་རེད་ད། གོང་གི་སྤྱི་ཚ་དྲུག་དང་། ནད་རིགས་བྱེ་བྲག་པ་ལ་སོགས་པའི་གི་རྩའི་འཕར་ཚུལ་ལ་སོགས་པ་དེ་ཚོ། ལུས་ཞིབ་ཅིང་ཕྲ་བ་སྟེ་སྤྱི་དང་ལྟར་ཕྲ་ཞིང་ཞིབ་པའི་སྒོ་ནས་དཔྱད་པ་བྱེད་ས་དང་རྩའི་འཕར་ཚུལ་ལ་ལྟོས་ཤིང་ནད་རིགས་སྤྱི་བྱེ་བྲག་ལ་སོགས་པ་དབྱེ་བ་ལེགས་པར་ཕྱེ་ཐུབ་པ་གྱིས་ཤིག་ཅེས་པའི་གི་དོན་བསྟན་པ། འོ་དེ་བར་དུ་ལ་ང་རང་ཚོ་གི་ནང་དོན་དེ་གསལ་ཞིབ་བྱ་དེ་འདྲ་ཅིག་ཡིན། འོ་ད་དེ་གཅིག་བྱས། ད་དེ་ནས་ང་རང་ཚོ་གི་བྲིས་ཤོག་གི་ནང་ལ་དེ་ནས་མར་རོབ་ཙམ་ཅིག་འགོ་བཙུགས་ཡིན། འོ། མར་རོབ་ཙམ་ཅིག་ངས་དུས་གསུམ་དང་རྟགས་ཚུལ་དགུ་དེ་གྱད་ལ་རེ་བ་ཏིག་ཙམ་ཞིག་གཏོང་། འོ་དེ་རེད། ད་འདི་ཚོ་ལ་ང་རང་ཚོ་ནད་ཆེན་ནད་མེད་དང་རྩའི་འཕར་ཚུལ་དང་འདི་ཚོ་ཏིག་ཙམ་ཡོད་དེ། འདི་ཚོ་དེ་གཅིག་བྱས། ད་འདི་ཚོ་གལ་ཆེན་པོ་ར་ཞིག་འདུག་འདི་ཚོ་མ་བཤད་མ་དགོས་པ་བྱས། འདྲེས་སྦྱོར་དང་ད་འདི་ཚོ་མ་ཚང་འདྲེས་སྦྱོར་དང་འདི་ཚོ་ག་རོ་ཅིག་ཡོད། འདི་ཚོ་ཏིག་ཏིག་ཅིག་བཟོ་བྱ་རྒྱུ། འོ་འདི་ཚོ་དེ་ཡིན་ད། འདི་ཚོ་ང་རང་ཚོ་ངའི་རྐུབ་དེ་བ་ལ་ཚིག་གཅིག་དེ་འདྲའི་སློབ་དཔོན་སྔོན་བྱུང་མཁས་པའི་གི་ཚིག་དེ་འདྲ་ཡོད་དེ། འདི་ཚོ་དུས་ཚོད་བཀག་ཡག་སོགས་ཤིག་འདུག་དེ་ཡིན་ནའི་ཁ་ཤས་དྲན་གསོ་གཏོང་ཆེད་རོབ་ཅིག་བཤད་གི་ཡིན་ད། མཁྱེན་སོང་ཨ། དཔེར་ན་ང་རང་ཚོ་གི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་ཡ་ཟེར་ན། རྩ་ཆུ་ན་ལུགས་ལེགས་པར་མི་ཤེས་པ། བཙག་དཔྱད་ཐོག་ནས་འབྱིན་པའི་ཚུལ་སྟོན་པ། འཕར་སྤྱང་ར་དང་ལུག་ལ་འཇབ་དང་མཚུངས་ཟེར་འདུག་འོ་ད་ང་རང་ཚོ་ཨེམ་ཆི་ལགས་ཚོ་ཟེར་གི་ཡོད་ད། རྩ་བརྟག་ཐབས་དང་ཆུ་བརྟག་ཐབས་དང་ན་ལུགས་ན་ཐང་ལ་སོགས་པའི་ད་རང་བཤད་ཡག་གི་དུས་སུ་ཡག་པོ་ཅིག་ཤེས་ཤེས་དང་། དེ་ནས་གཞི་ནས་རྩ་དགུ་དང་དུས་སུ་ཆ་གཅིག་དུས་སུ་ཁྱི་ཤེས་དང་དེ་རྫིག་པོ་ཞིག་ནད་པ་ལྟ་ག་རྒྱུགས་ཟེར་བ་ད། ཧ་གོ་སོང་ཨ། དེ་རྗེས་གས་གས་མ་ཤེས་པའི་གི་ལམ་སང་རྩ་དགུ་བཙུགས་ཤོག་ཤོག་དང་མེ་རྒྱག་གི་ཡིན་མདོག་མདོག་འདྲ་ཅིག་བྱེད་ཉེན་སོགས་དེ་འདྲས། འོ། དེ་ཚོས་འཕར་སྤྱང་ར་དང་ལུག་ལ་འཇབ་དང་མཚུངས། ཕ་ར་དང་སྤྱང་ཀི་དེ་གི་ར་ལུག་ལ་འཇབ་ཅིག་ར་ལུག་བསད་གི་རེད་མ་གཏོགས་ཅིག་གི་ཕ་ར་སྤྱང་ཀི་ར་ལུག་སྐྱོབ་གི་མ་རེད། ཧ་གོ་སོང་ང་། གཞུང་ལུགས་ཡག་པོ་ཅིག་མ་སྦྱང་མཁན་གི་སྨན་པ་དེས་ནད་པ་བསད་གི་རེད་མ་གཏོགས་ཅིག་ནད་པ་སྐྱོབ་གི་མ་རེད་ད། གཞུང་ལུགས་ཡག་པོ་ཅིག་སྦྱོང་ཨ། ཧ་གོ་སོང་ང་། འོ་དེ་ཟེར་གི་ཡོད་ད། ད་ང་རང་ཚོ་ཚང་མ་ལ་རེ་བ་དེ་ཡིན་ད། འོ་དེ་རེད་ད། གཞུང་མ་ད་ཡག་པོ་སྦྱང་རོགས་བྱེད། སྔས་མ་དངོས་གནས་སྐབས་རེ་ཟེར་གི་ཡོད། རྒན་དབང་འདུས་ལགས་ཀྱིས་སྔས་མ་ད་སྐུ་མཁྱེན་ཟེར་བ་ཟེར་ཉིན་སོ་དེ་རྒན་ལགས་ཀྱིས་འདི་འདྲས་ཟེར་གི་ཡོད། ཕལ་ཆེར་སྔས་མ་ག་རེ་ཟེར་གི་སོང་། ད་དངོས་གནས་ཡག་པོ་ཅིག་སྦྱོང་ཨ་ཟེར་ཡག་རོགས་བྱེད། དངོས་གནས་ཆགས་ཚར་འདུག་ག་ཧ་གོ་སོང་ང་། འོ་དེ་འདྲས་རེད་ད། ད་ང་ཚོའི་གྲས་ཀྱི་དངོས་གནས་མི་ཡང་ལོ་ཡར་ཚེ་ཆགས། ད་ང་ཚོའི་གྲས་ནས་ཞེ་པོ་བྱུང་མ་སོང་། ཁྱོད་ཚོ་ལོ་ཆུང་ཆུང་རེད། གཞུང་ལུགས་དེ་ཚོ་ཡག་པོ་སྦྱོང་། ནད་པ་ལ་མགོ་སྐོར་མ་ཐོངས། ནད་པའི་གི་སྡུག་བསྔལ་ཁོ་རང་ལ་ཕར་བསམ་བློ་རྩེ་གཅིག་ཏུ་ཕར་བཏང་བྱས་ཙང་ཡག་པོ་བྱེད། ཁྲེལ་ངོ་ལ་ཆུ་མ་བྱེད། ཧ་གོ་སོང་ང་། འོ་དེ་ཚོ་བརྣབ་སེམས་གནོད་སེམས་མ་བྱེད། ཡག་པོ་ཅིག་ང་རང་ཚོ་ནད་པའི་གི་དོན་དུ་བྱ་བ་ཡག་པོ་ཞིག་སྒྲུབ་ཐུབ་པར་གྱིས་ཤིག་ད་དེ་ཚོ་དངོས་གནས་ང་རང་ཚོ་གི་རེ་བ་ཡིན་ད། མཁྱེན་སོང་ང་། འོ་ད་གིན་ངས་བལྟས་ན་དེ་རིང་སློབ་ཚན་འདི་འདྲས་ཅིག་བཀོད་སྒྲིག་ཅིག་རྒྱུན་མཐུད་སློབ་གསོ་པུའུ་གིས་དངོས་གནས་ང་ལ་གོ་སྐབས་འདི་འདྲས་ཅིག་སྤྲད། ངས་གཞུག་དེ་ཕལ་ཆེར་གཅིག་བྱས་ན་ཁ་ཆེ་མི་ཡིན་ཤེས་བྱས་ཟེར་རྒྱུ། འོ་ད་དེ་རེད་ད། འདི་ཚོ་ཡག་པོ་ཅིག་དེ་བྱེད་རོགས་བྱེད། འོ་ད་དེ་ཡིན། ད་འདི་ཚོ་སྔོན་ཤེས་ན་ད་དུང་དེ་འདི་ཚོ་འདི་འདྲས་ཟེར་འདུག་འོ། གཞུང་ལུགས་དག་ལ་སྦྱངས་བྱས་ཀྱང་། ཉམས་སུ་ལེན་པར་མི་བྱེད་ནས། ལག་ཏུ་སྒྲོན་མེ་ཡོད་ཀྱང་ནི། ལོང་བའི་ལམ་ནི་མཐོང་མི་འགྱུར། སྦྱང་ཡག་དེ་སྦྱང་ཡོད་རེད་ཀྱི། ཉམས་ལེན་ཚུལ་བཞིན་མ་བྱེད་ཅེས་འདུག་སེ་ཟི་ལིང་བི་ལིང་བཞག་བཞག་ན། ཁྱེད་རང་ལག་པའི་ནང་ཏིག་ཏིག་ཏིག་ཤེས་ཀྱི་རེད་ཀྱི། ཉམས་ལེན་མ་བྱས་པའི་དབང་གིས། ལོང་བ་གིས་དེ་ནི་ལམ་མཐོང་གི་མ་རེད་ད། ལག་ཏུ་སྒྲོན་མེ་འཁྱེར་ཀྱང་འཁྱེར་མ་འཁྱེར་ཡོད་མ་རེད། ཧ་གོ་སོང་ང་། ལྷག་པར་དུ་ད་དུང་འདི་བར་ངས་ཅིག་ཅིག་བཤད་ཡོད་ད་སོ། ད་དུང་ང་རང་ཚོ་འདི་གཤམ་གཤམ་དེ་ལ། འོ་ད་གིན་འགྲོ་དེ་ཅིག་ཡོད། འདི་དེ་ལྟ་བ་ཅིག་དེ་ཅིག་རྗེ་བཙུན་གཡུ་ཐོག་པས། བུ་ནད་པའི་བྱ་བ་སྒྲུབ་དུས་སུ། སླ་ཆོས་དང་མཐོ་ཆོས་མ་བྱེད་ཅིང་། རང་བཟོ་སླ་ཆོས་ནད་པས་བསྡུས། རང་བྱིན་གྲགས་པ་ངན་པ་ཕོག་ འོ་དེ་རེད་ད། ནད་པ་གི་བྱ་བ་སྒྲུབ་པའི་སྐབས་སུ་ལས་སླ་བཅོས་དང་ཁྲལ་ངོ་སླ་བཅོས་དང་ཐེབས་ཆག་ཐེབས་ཆག་དེ་འདྲ་རྒྱུན་ནས་མ་བྱེད་རོགས་བྱེད། ཧ་གོ་སོང་བ། འོ་དེ་ལ་བས་ཡིན་གཅིག་མིན་གཉིས་ག་རེ་ཟེར། དེ་རང་ནས་ཁ་སྐྱེངས། ཨེམ་ཆི་ལགས་དེ་ཡོད་མ་རེད་ཟེར། གྲགས་པ་ངན་པ་ཕོག་ཨེམ་ཆི་ལགས་གྲགས་པ་ངན་པ་ཕོག་པ་ཟེར་བོད་ཀྱི་གསོ་བ་རིག་པའི་མིང་མཛད་ཡོང་གི་རེད། ད་དུང་འདི་ན་འདི། ཁྱད་པར་རྩ་ལ་བརྟག་དུས་སུ། མི་དགེ་དགྲ་དང་དབྱེན་རྐྱེན་སྤང་། ཤེས་པ་མ་ཡིན་ངན་པའི་ཚུལ། སྟབས་སྟབས་ཧེ་ཧོ་མ་བྱེད་པ། སློབ་དཔོན།